པ། ད་ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་རྙེད་ཚུལ་དེ་རེད། ལུང་གི་ཡོན་ཏན་རྙེད་ཚུལ་དང་རྟོགས་པའི་ཡོན་ཏན་རྙེད་ཚུལ་དེ་དང་གཉིས་པ། རྟོགས་པའི་ཡོན་ཏན་ཐམས་ཅད་དེ་ནས་བསླབ་པ་གསུམ་དུ་འདུས་ཚུལ། དེ་ནས་དེ་ནས་དེ་བྱས་པ་ནས་ཨ་ཏི་ཤ་དེ་ནས་ལ་དེ་ནས་རྟོགས་པའི་ཡོན་ཏན་རྙེད་ཚུལ་དེ་རེད། ཡིན་ཙང་ད་དེ་ལ་དེ་ནས་སྤྱིར་དེ་ནས་རྒྱལ་བའི་ལུང་གི་བསྟན་པ་ཐམས་ཅད་དེ་ནས་རིན་པོ་ཆེ་རྣམ་པ་གསུམ་དུ་འདུས་ཟེར་ད་གིན་ཞུས་པ་དེ། རྒྱལ་བའི་གི་བསྟན་པ་ཟེར་ནས་ང་རང་ཚོས་རྩ་ཆེན་པོ་བརྩི་བསྡད་ཡ་དེ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་ཙང་ལུང་གི་བསྟན་པ་དེ་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་དུ་འདུས། སྡེ་སྣོད་རིན་པོ་ཆེ་ཟེར་ཡ་དེ་ད་གིན་ཞུ་བ་ནང་ལྟར་རེད། འདུལ་བའི་སྡེ་སྣོད་བྱས། ཨ་ནི་མདོ་སྡེ་སྡེ་སྣོད་བྱས། མངོན་པའི་སྡེ་སྣོད་བྱས་ནས་རུག་རུག་རོགས་པ་གསུམ་བྱས་ནས་དེ་ཁོངས་གཏོགས་རེད། འོ་ད་ཅི་ཡིན་པ་རེད། འདུལ་བའི་ཕྱོགས་གཅིག་མདོ་སྡེ་གི་ཕྱོགས་གཅིག་ཨ་ནི་མངོན་པའི་ཕྱོགས་གཅིག་བྱས་ནས་དེ་ལ་འདུ་གི་རེད། རྟོགས་པའི་བསྟན་པ་ཡང་བསླབ་པ་རིན་པོ་ཆེ་གསུམ་དུ་འདུ་གི་རེད། རྟོགས་པའི་བསྟན་པ་ཟེར་བ་དེ་དེ་ཡང་ང་རང་ཚོ་འདི་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་བསླབ་པ་གསུམ་ནི་འདི་རེད། བསླབ་པ་གསུམ་གྱི་ངུར་སྨྲིག་འཛིན་པ་ཡི། འདུལ་བའི་ཚོགས་ཀྱི་ཟེར་དེ་ཡང་བསླབ་པ་གསུམ། འོ་ད་དེ་རེད། དེ་ཡིན་ཙང་འདུལ་བའི་སྡེ་སྣོད་དེ་བསླབ་པ་གསུམ་ལ་འདུས། དེ་སོང་བསླབ་པ་གསུམ་ལ་འདུས་པ་རེད། ད་གཉེན་པོ་བསླབ་པ་གསུམ་དང་ལྡན་ཚུལ་ལ་གསུམ་བྱས། བསླབ་པ་གསུམ་དང་ལྡན་ཚུལ་དེ་ག་རེ་རེད་ཟེར་ན། དེ་ལ་ས་བཅད་གསུམ་བྱས་ནས་དང་པོ་ལ་གསུམ་ལས་དང་པོ་ཚུལ་ཁྲིམས་ལ་མཚམས་སྦྱར་བ་ནི། དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་ནི་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་ལ་སོགས་པའི་ཡོན་ཏན་ཐམས་ཅད་ཀྱི་རྟེན་དུ་གསུང་རབ་དགོངས་འགྲེལ་དུ་བཅས་པ་ལས་ལན་དུ་མར་བསྔགས་པས་ན་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པའི་དབང་དུ་བྱས་པའི་རྟོགས་པའི་ཡོན་ཏན་དང་ལྡན་དགོས་སོ། དེ་འདྲ་ཡིན་པ་ཡིན་ཙང་བསླབ་པ་གསུམ་དང་ལྡན་ཚུལ་དེ་ལ་ཐོག་མར་དེ་ནི་རྟོགས་པའི་བསྟན་པ་ལྡན་ཚུལ་དེ་གསུང་བ་ག་ཚོད་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་ལྡན་ཚུལ་གསུང་བ་ཡིན་ཙང་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་བསླབ་པ་གཞན་གཉིས་ཀྱི་ད་གཞི་རྟེན་ཡོད་ན་མེད་ན་ཞིག་རེད། དེ་འདྲ་ཡིན་པ་ཡིན་ཙང་འདི་ཞེ་དྲག་གལ་ཆེན་པོ་རེད་གསུངས་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་ལྷག་མཐོང་ཤེས་རབ་བསླབ་པ་བསྐྱེད་པ་ལ་དེ་ནས་ཞི་གནས་ཏིང་འཛིན་དགོས་པའི་མིང་ཙམ་སྣང་ཟེར། མིང་ཙམ་ཞིག་སྣང་ཟེར། འདི་ན་རྣམ་དག་ཏིང་འཛིན་སྐྱེ་བ་ལ་ཚུལ་ཁྲིམས་བསླབ་པ་དགོས་པའི་གཏམ་ཡང་ནུབ་ཟེར་གསུངས་འདུག་ཨ། དེ་འདྲ་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། དེ་འདྲ་ཡིན་པ་ཡིན་ཙང་བསླབ་པ་གཞན་གཉིས་པོ་དེ་དེ་ནས་ཚུལ་ཁྲིམས་ཀྱི་གཞི་མེད་ན་ཏིང་ངེ་འཛིན་གྱི་ལྟ་བ་ཙམ་ཞིག་མ་གཏོགས་སྐྱེ་གི་ཡོད་མ་རེད། ཤེས་རབ་ཀྱི་བསླབ་པ་ཡང་དེ་དང་འདྲ་བ་ཞིག་མ་གཏོགས་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ་དེ་གལ་ཆེན་པོ་ཞིག་བརྩི་དགོས་ཀྱི་ཡོད་ཙང་གི་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གཞི་རྟེན་ཡིན་གསུངས་རེད། འདི་དུ་ད་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པའི་དབང་དུ་བྱས་པའི་རྟོགས་པའི་ཡོན་ཏན་དང་ལྡན་པ་དགོས་ཀྱི་རེད། རྟོགས་པའི་ཡོན་ཏན་དང་ལྡན་པ། རྟོགས་པ་ཟེར་ན་འདྲ། སངས་རྒྱས་ཀྱི་བསྟན་པ་ཟེར་ན་འདྲ། ཚུལ་ཁྲིམས་ཀྱི་བསླབ་པ་དེ་དགོས་རེད་གསུངས། སངས་རྒྱས་ཀྱི་བསྟན་པ་ཟེར་ན་འདྲ། ཚུལ་ཁྲིམས་ཀྱི་བསླབ་པ་དེ་གཞི་རྟེན་དགོས་རེད། དེ་ཡོད་ན་ཨ་ནི་རང་གི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་དེ་ཡོད་རེད། སངས་རྒྱས་ཀྱི་བསྟན་པ་རང་གི་རྒྱུད་ལ་ཡོད་དམ་མི་ཡོད་ཟེར་ཡ་དེ་མི་ནམ་རྒྱུན་རྟག་པར་ཞུ་བསྡད་ཡ་དེ་རེད། སངས་རྒྱས་ཀྱི་བསྟན་པ་ཡོད་དམ་མི་ཡོད་ཟེར་ཡ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཡོད་མེད། འདུལ་བའི་བསྟན་པ་ཟེར་ཡོད་དམ་མེད་ཟེར་ཡ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་རྣམ་པར་དག་པ་ཞིག་ལ་ཡང་གཅེས་སྤྲས་བྱས་ནས་རང་རྒྱུད་ལ་ཡོད་དམ་མེད། དེ་མེད་ན་རང་རྒྱུད་ལ་བསྟན་པ་མེད་པ་རེད། དེ་ནས་དེ་ཡོད་ན་རང་རྒྱུད་ལ་བསྟན་པ་ཡོད་པ་ཡིན། དེ་དང་། རྒྱལ་བས་ནས་གསུངས་སོ་སོ་ཐར་པ་ལ་ཚུལ་ཁྲིམས་རྣམ་དག་དེ་ནས་བསླབ་པ་བསྐྱེད་པ་ལ་གསུངས་འདུག་ཨ། རྣམ་པར་དག་པ་ལ་དེ་ནི་ཁྱིམ་པ་ག་ཚོད་རེད། ཁྱིམ་པ་སྔགས་པའི་ལྟ་དང་ཆོ་ག་སྤང་། བླ་མ་རྣམས་ནི་ཉམས་སུ་བླང་བར་བྱ། སངས་རྒྱས་རང་གིས་གསུངས་ཡིན་པ་རེད། འདུལ་བ་མ་ལུས་ལ་ཟེར་བ་དང་ཚུལ་ཁྲིམས་རྣམ་དག་འདུལ་བ་མ་ལུས་ལ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ག་རེ་གསུངས་པ་རེད་ཟེར་ན། ཁྱིམ་པ་སྔགས་པ་ཡིན་པ་ཡིན་ན་ཡང་ང་དེ་ནི་ཁྱིམ་པ་ཡིན། སྔགས་པ་ཡིན། ད་འདུལ་བ་དང་བསྟུན་དགོས་ཡ་ག་གེ་ཡོད་མ་རེད། གང་བྱུང་མང་བྱུང་བྱས་ནས་འགྲིག་གི་རེད་ཟེར་ཏེ་འགྲིག་གི་མ་རེད། ཁྱིམ་པ་སྔགས་པའི་ལྟ་དང་ཆོ་ག་སྤང་། ལྟ་ཟེར་དུས་ག་ལ་རབ་བྱུང་གི་ལྟ་ཡོད་པ། རབ་ཏུ་བྱུང་བའི་ལྟ་དང་རབ་ཏུ་བྱུང་བ་གི་དེ་ནི་ལས་ཀྱི་ཆོ་ག་ཡོད་པ་དེ་རེད། དཔེར་ན་རབ་བྱུང་རང་གིས་བྱེད་དགོས་ཡ་གི་ལས་ཀྱི་ཆོ་ག་འདྲ་པོ་དང་གསོ་སྦྱོང་ལ་སོགས་པ་དགག་དབྱེ་ལ་སོགས་པ་དེ་དེ་ལས་ཀྱི་ཆོ་ག་རིགས་ཁ་ཤས་ཤིག་ཡོད་པ། དེའི་ཁྱིམ་པ་ཚོ་གིས་ཉམས་སུ་བླང་དགོས་མ་རེད། ཡང་རབ་ཏུ་བྱུང་བའི་ལྟ་ཆ་ལུགས་ཟེར་ཡ་དེ་ཆོས་གོས་རྣམ་གསུམ་གྱོན་ཡ་ལ་སོགས་པ་དང་དེ་གི་དེ་ཁྱིམ་པ་གི་དགོས་མ་རེད། དེ་མིན་འདུལ་བ་དང་མཐུན་པ་ཉམས་སུ་བླང་དགོས་རེད་བྱས་ཙང་། བླ་མ་རྣམས་ཀྱིས་ཉམས་སུ་བླང་བར་བྱ་ཟེར། སྔགས་པ་ཁྱིམ་པ་ཡིན་ན་ཡང་གང་བྱུང་མང་བྱུང་ཅིག་བྱེད་ཡ་མེད་རེད། སྔགས་པ་ཁྱིམ་པ་ཡིན་ན་ཡང་ཆང་གི་ར་རོ་བསྡད་པ་འདྲ་པོ་དང་ཐ་མག་དང་དེ་ནི་ རེད་བ། ད་དེ་ནས་ཉེས་དག་ལ་སོགས་པ་ཐན་ཏེ་ལ་སོགས་པ་ང་ད་མཐུན་པ་ཡིན་ག་ལ་བྱེད་ཆོག་གི་རེད་ཟེར་བྱས་ནས་འདུལ་བ་དང་མ་མཐུན་པ་བྱས་ན་འགྲིག་གི་རྩ་བ་ཉིད་དུ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རབ་བྱུང་གི་རྟགས་དང་ཆ་ལུགས་དེ་ཁྱིམ་པས་དོ་སྣང་བྱེད་དགོས་མ་རེད། དགག་དབྱེ་དང་གསོ་སྦྱོང་དེ་ཡིན་ལ་འགྲོ་དགོས་མ་རེད། ཁྱིམ་པ་དེ་འགྲོ་དགོས་མ་རེད། སང་ག་རྒྱག་འགྲོ་དགོས་མ་རེད། དེ་མིན་ཨ་ནི་འདུལ་བ་དང་མཐུན་པ་ཉམས་སུ་བླངས་ཤོག་གསུངས་འདུག་བ། འོ་ད་དེ་རིང་ཡིན་པ་ཡིན་ཙང་རབ་ཏུ་བྱུང་བའི་སྔགས་པ་ལ་ལྟ་ཞིག་ལྟ་ཞིག་དེ་ནས་བསླབ་པ་རང་གི་རྒྱུད་ལ་ཡོད་པ་ཡིན་ན་ཚུལ་ཁྲིམས་ཡོད་པ་ཡིན་ན་བསྟན་པ་ཡོད་པ་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ཡོད་མེད་ཟེར་བ་དེ་དགེ་འདུན་ལ་རག་ལས་ཟེར་གྱི་འདུག་བ། དེ་ཟེར་དུས་གང་ལ་མང་པོ་ཞིག་གིས་ཧ་གོ་གི་མི་འདུག་སངས་རྒྱས་ཀྱི་བསྟན་པ་ཡོད་པ་ལ་དགེ་འདུན་ཡིན་ལ་རག་ལས་ཟེར་དུས་ད་དགེ་འདུན་མང་པོ་ཞེ་པོ་ཅིག་ཡར་ལོ་ག་ས་ག་ལ་དགེ་འདུན་ཡོད་དེ་མི་སོང་དེ་འདྲ་ཡིན་ན་ག་འདྲ་ཡིན་ན་བསམ་སོང་ནས་དེ་ཟེར་དུས་གང་ལ་གྲལ་སྒྲིག་མཁན་མང་པོ་ཅིག་ཡོད་དེ། ན་བཟའ་དམར་པོ་གོན་མཁན་མང་པོ་ཅིག་ཡོད་དགོས་པའི་སྐད་ཆ་མ་རེད། དགེ་འདུན་ཟེར་བ་དེ་དགེ་ག་རེ་ལ་འདུས་པ་རེད་ཟེར་བསླབ་པ་གསུམ་གྱི་བསླབ་པ་རེད། རྒྱུད་ལ་ལྡན་པ་ཅིག་དེ་ལ་འདུས་པ་ཅིག་དགོས་པ་རེད། དགེ་བ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་རྒྱུད་ལ་ལྡན་པ་ཅིག་དེ་ཡོད་ན་དེ་ནི་སངས་རྒྱས་ཀྱི་བསྟན་པ་ཡོད་ཨ། སངས་རྒྱས་བསྟན་པ་ཡོད་ཨ། དེ་ལ་དགེ་འདུན་རྣམ་པར་དག་པ་གཅིག་ཡོད་ན་ཡང་ཁོའི་རྒྱུད་ལ་སངས་རྒྱས་བསྟན་པ་ཡོད་ཨ། ཡོད་བསྟན་པ་ཡོད་ཨ། དེ་ཡིན་ཙང་དགེ་འདུན་གྱི་བསྟན་པ་རག་ལས་ཟེར་དེ་དེ་རེད་མ་གཏོགས། དེ་ནས་དགེ་འདུན་གྱི་ཡང་གྲྭ་པ་ཟེར་ཟེར་བྱས་ནས་ད་མིང་ཐོགས་ཚད་མང་པོ་ཞིག་ཡོད་དགོས་པ་རེད་སྐད་ཆ་མ་རེད། རེད་བ། གྲྭ་པ་ཉུང་ཉུང་ཞིག་ཡིན་ན་ཡང་རེད། གྲྭ་པ་གཉིས་གསུམ་བཞི་ཡིན་ན་ཡང་ཁོའི་རྒྱུད་ལ་ཚུལ་ཁྲིམས་རྣམ་པར་དག་པ་ཞིག་ཡོད་ན་སངས་རྒྱས་བསྟན་པ་ཡོད་རེད། མེད་ན་དེའི་ལུང་པ་དེ་ལ་སངས་རྒྱས་བསྟན་པ་ནུབ་རེད། ནུབ་རེད་ད། ཕྱག་འཚལ་སྐོར་གསུམ་བྱེད་མཁན་མང་པོ་ཞིག་འདུག་ཨ། དེ་ནི་ཆོས་བྱེད་མཁན་མང་པོ་ཞིག་འདུག་ཨ་ཟེར་ན་དེ་ཡིན་མ་རེད། ནུབ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ནང་གསུངས་འདུག་ཨ། ཐོག་མར་ཚུལ་ཁྲིམས་ཀྱི་བསླབ་པའི་དབང་དུ་བྱས་པའི་རྟོགས་པའི་བསྟན་པ་དང་ལྡན་པ་ཞིག་དགོས་སོ། འོ་འདི་བྱས། གཉིས་པ་དེ་ནི་བདེན་ཚུལ་དངོས། ཚུལ་ཁྲིམས་དེ་ལ་གསུམ་ལས། ད་ཚུལ་ཁྲིམས་དགོས་ཀྱི་ཡོད་ན་ཚུལ་ཁྲིམས་དེ་ལ་ག་ཚོད་ཡོད་རེད། ཚུལ་ཁྲིམས་དེ་ལ། དང་པོ་སོ་སོ་ཐར་པའི་སྡོམ་པ་མཆོག་དང་ལྡན་པའི་ཚུལ་ནི། དགེ་སློང་གི་སྡོམ་པ་ནོད་ནི། སྔ་ཚེ་ལ་ཆགས་པའི་གཡག་གི་རྔ་མ་ཉག་མ་རེ་རེ་ཤི་ལ་ཐོགས་པ་ན་ཡང་རྔོན་པའི་སྲོག་དང་འདྲ་བར་མཐོང་ཡང་། སྲོག་དང་དུས་གཏན་སྔ་བ་མི་གཅོད་པར་གསུངས་པ་ལྟར། དེ་འདྲ་ཡོད་པ་འདྲ་འདུག་བ། སྔ་ཚེ་ལ་ཆགས་པ་ཟེར་དུས་ན་གཡག་དེ་ཡོད་རེད་བ། གཡག་བོད་ལ་གཡག་ཡོད་བ། གཡག་གཡག་དང་འབྲི། འོ་དེ། གཡག་དང་འབྲི་ཟེར་མཁན་དེ་ཡོད་རེད་བ། དེ་ནི་རྔ་མ་དང་ཚིགས་པ་ལ་ཞེ་དྲག་གི་ཆགས་ནས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཡོད་དེ་རེད། ད་གཡག་དེ་ཚོ་ཡིན་ན་ཡང་། དེ་གཡག་གི་རྔ་མ་གི་སྤུ་ཉག་མ་རེ་རེ་ཤིང་གི་འཛེར་པ་དེ་འདྲ་ལ་ཐོགས་སོང་ན། ད་ཕར་ཕྱོགས་དེ་ནས་རྔོན་པ་ཡིན་ན་འདྲ། རི་དྭགས་གཞན་པ་ཡིན་པས་ནས་གཡག་དེ་ནས་བསད་ཡ་ནས་སྟག་དང་གཟིག་ལ་སོགས་པ་ཡོང་གི་ཡོད་པ་ཡིན་ན་འདྲ། རྔོན་པ་ཡིན་པས་མདའ་རྒྱག་ནས་ཁོ་བསད་འགྲོ་བྱེད་ཀྱི་ཡོད་པ་ཡིན་ན་འདྲ། ད་སྲོག་ཐུག་གི་ཡོད་པ་ཡིན་ན་འདྲ། རྔ་མ་དེ་བཅད་ཀྱི་མ་རེད། རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་རྔ་མ་ཉག་མ་གཅིག་ཕ་གིར་ཐོགས་ཀྱི་ཡོད་ན་ཡང་དེ་མ་བཅད་པ་བྱས་ནས་དེ་སྲུང་ནས་བསྡད་ཀྱི་ཡོད། ད་སྲོག་དང་བསྡོས་ནས། དེ་ལ། དེ་ཡིན་ཙང་རང་རྒྱུད་ཀྱི་སྡོམ་པ་དེ་དེ་ནང་ལ་ཅིག་སྲུང་དགོས་རེད་བྱས་པ་དང་། སྲོག་དང་བསྡོས་ནས་སྲུང་བར་བྱིན་གྱིས་རློབས་ཟེར་གྱི་འདུག་ང་ཚོས། དེ་ཙང་དེ། དགེ་སློང་གི་སྡོམ་པ་ནོད་ནས་ཡིན་ཟེར། ད་ད་གིན་ཟེར་སོང་བ་སོ་སོ་ཐར་པ་ཟེར། བསླབ་པ་ཚུལ་ཁྲིམས་ཟེར་ཡ་དེ་ལ་སོ་སོ་ཐར་པ། སོ་ཐར་རེད་ཟེར་ཡ་དེ་ད་གཙོ་བོ་དེ་རབ་ཏུ་བྱུང་བ་གི་དེ་ནི་སོ་ཐར་གྱི་སྡོམ་པ་ལ་དཔེ་བཞག་ན་དེ་ད་སྡོམ་པ་ནང་ནས་མཆོག་ཏུ་གྱུར་པ་དེ་རེད་བ། སོ་ཐར་གྱི་སྡོམ་པ་ནང་ནས། འོ་དེ་ནི་སྔ་ཚེ་ལ་ཆགས་པའི་གཡག་གི་རྔ་མ་ཉག་མ་རེ་རེ་ཤི་ལ་ཐོགས་པ་ན་ཡང་རྔོན་པའི་སྲོག་དང་འདྲ་བར་མཐོང་ཡང་སྲོག་དང་བསྡོས་ཏེ་རྔ་མ་མི་གཅོད་པར་སྲུང་བ་ལྟར་དཔེ་དེ་བཞག་པ། ད་ཁས་བླངས་པའི་བསླབ་པའི་གཞི་ཆེན་པོ་ལྟ་ཅི་སྨོས། བསླབ་པའི་གཞི་ཕྲ་མོ་རེ་རེ་ལ་ཡང་སྲོག་དང་བསྡོས་ཏེ་ཨ་ནི་སྲུང་བའི་གནས་བརྟན་འདུལ་བ་འཛིན་པ་ཆེན་པོར་གྱུར་ཏོ། གནས་བརྟན་འདུལ་བ་འཛིན་པ་ཆེན་པོ་ཟེར་ཡ་དེ་མིང་ཆེན་པོ་དང་དེ་ནི་མི་ཆེན་པོ་དང་སྐད་གྲགས་ཆེན་པོ་ཡིན་པའི་སྐད་ཆ་མ་རེད། སྐད་ཆ་མ་རེད། དེ་ག་རེ་རེད་ཟེར་ན་བསླབ་གཞི་ཕྲ་མོ་ཚུན་ཆད་ལ་ཡང་དེ་འདྲ་བའི་སྲོག་དང་བསྡོས་ཏེ་སྲུང་བསྡད་མཁན་ཅིག་ལ་རེད་བ། ད་སྲོག་དང་བསྡོས་ཏེ་ཟེར་དུས་ག་རེ་ཟེར་དགོས་ཟེར་ན་ཡང་མང་པོ་ཅིག་གིས་མཁྱེན་གྱི་མ་རེད་བ། སྲོག་དང་བསྡོས་ཏེ་ཟེར་ཁྱེད་རང་བསླབ་པ་དེ་གཏོང་མ་གཏོང་ན། དགེ་ཚུལ་སློང་གི་དགེ་སློང་གི་ནང་སྡོམ་པ་དེ་གཏོང་ཤོག་ཟེར། མ་གཏོང་ན་ཁྱོད་རང་བསད་ཀྱི་ཡིན་ཟེར་ད། སྲོག་ལ་བབ་ཀྱི་རེད་ད་ཟེར་སོང་ན་འོ་ད་ང་བསད་རོགས་བྱེད། བསླབ་པ་གཏོང་གི་མེད་ཟེར། འོ་དེ་སྲོག་དང་བསྡོས་ཟེར་དེ་རེད། འོ་ད་ཁས་ལེན་བྱེད་ཡ་དེ་དེ་རེད་བ། དང་པོ་དེ་ནི་འོ་དེ་འོ་ད་དེ་འོ་དེ་དེ་ལ་དེ་ནི་སྲོག་དང་བསྡོས་ཏེ་སྲུང་དགོས་རེད། དེ་སྲུང་ན་ག་རེ་ཡོད་རེད་ཟེར་ན་གནས་བརྟན་འདུལ་བ་འཛིན་པ་ཟེར་དེ་ཆགས་ཀྱི་རེད་ད། གནས་བརྟན་འདུལ་བ་འཛིན་པ། ཆེན་པོ་གྱུར་པ་རེད། གནས་བརྟན་འདུལ་བ་འཛིན་པ་ཟེར་མིང་བཏགས་ཡ་དེ་རེད། འོ་ད་དེ་གི་དེ་ནི་ད་གཙོ་བོ་དེ་ག་རེ་བཤད་ཐུབ་ཡོད་རེད་ཟེར་ན། དེ་གི་དེ་ནང་གི་རྟོགས་པའི་ཡོན་ཏན་དང་རྟོགས་པའི་བསྟན་པ་དེ་བཤད་ཐུབ་ཡོད་རེད། རྟོགས་པའི་ཡོན་ཏན་རྟོགས་པའི་བསྟན་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་དེ་ནི་རབ་ཏུ་བྱུང་བ་ལ་ཐོག་མ་དེ་ནི་ལྷ་དང་བླ་མས་དེ་ནི་ལུང་བསྟན་བྱས་ནས་རབ་ཏུ་བྱུང་ན་སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་སེམས་ཅན་ལ་ཕན་པ་རྒྱ་ཆེན་པོ་ཡོང་བ་འདུག་ཟེར་བྱས་ནས་དེ་འདྲ་གི་ལུང་བསྟན་བྱས་ནས། ཨ་ནི་རབ་ཏུ་བྱུང་བ་ནས་བཟུང་ནས་ཨ་ནི་རང་ནང་གི་རྟོགས་པའི་ཡོན་ཏན་ག་འདྲ་ཞིག་སྐྱེས་ཡོད་རེད་ཟེར་ན། འོ་དེ་སྐྱེ་ཚུལ་དེ་སྐྱེ་ཚུལ་དེ། འོ་ད་དེ་རེད། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ལྟ་དེ་རྟོགས་པའི་ཡོན་ཏན་ལྡན་ཚུལ་དེ་བྱས། ཚུལ་བཞིན་རྟོགས་པ་རྟོགས་པའི་ཡོན་ཏན་རྙེད་ཚུལ་དེ་རེད་བྱས། ད་དེ་ལས་ལྟ་ནི་ཇོ་བོ་འདི་ཇོ་བོ་རྗེ་གི་སྐད་ཆ་རེད་ཟེར་མ་བསྡད་པ་བྱས། རང་ཉིད་དེ་དང་མཐུན་པ་ཅིག་དགོས། དེ་ནས་རེད་བ། ད་རྣམ་ཐར་དེ་སྐྱོང་དགོས་རེད། རྣམ་ཐར་ཁ་མིག་ཡར་ལྟ་བྱས་ནས་སྐྱོང་དགོས་པ། ང་རང་ཚོ་ཁ་མིག་ཡར་ལྟ་ཟེར་དུས་སྐྱེས་བུ་དམ་པ་ལ་ཡར་ལྟ། སྐྱེས་བུ་དམ་པ་རྣམས་ལ་མཛད་པ་གང་ཡིན་པ་དེ་ང་རང་ཚོ་ཉམས་སུ་བླངས། སྔོན་བྱོན་སྟོན་པའི་རྣམ་ཐར་དེ་རྗེས་འཇུག་སློབ་མ་ཚོ་སྐྱོང་ཟེར་བ་འདི་རེད་ད། ཡར་ཁ་མིག་ཡར་ལྟ་ནས་ཡར་དེ་ནི་དཔེ་བལྟ་དགོས་རེད། དཔེ་ལྟ་ན། དེ་ནི་འོ་དེ། འདུལ་བ་འཛིན་པ་ཆེན་པོར་གྱུར་ཏོ་ཞེས་འབྱུང་ངོ་། གཉིས་པ་བྱང་སེམས་ཀྱི་སྡོམ་པ་དང་ལྡན་པ་ནི་བྱམས་པ་དང་སྙིང་རྗེའི་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་བྱུང་ནས་གདམས་པ་མང་པོ་དང་ཁྱད་པར་དུ་གསེར་གླིང་པ་བསྟེན་ནས་རྗེ་བཙུན་བྱམས་པ་དང་འཇམ་དབྱངས་དང་ཐོགས་མེད་དང་ཞི་བ་ལྷས་བརྒྱུད་པའི་གདམས་པ་མཆོག་ལ་རིང་དུ་བསྐྱངས་པས་བདག་གིས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཐུགས་ལ་འཁྲུངས་ཤིང་། སྨོན་པའི་སེམས་དེ་དྲངས་པའི་འཇུག་པའི་སེམས། འོ་ཡ་དེ་ནི་འཇུག་པའི་སེམས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལ་སློབ་པར་ཁས་བླངས་པའི་རྗེས་སུ་འགྲོ་བའི་བསླབ་པ་ལ་སློབ་པའི་སྤྱོད་པ་བཟང་པོའི་དེ་ནས་རྒྱལ་སྲས་རྣམས་ཀྱི་སྤྱད་པའི་མཚམས་ནས་མི་འདའ་བར་མཛད་དོ། ད་དེ་ལྟ་བུའི་དེ་ནི་ག་ཚོད་རྣམ་ཐར་མཛད་པ་དེ་ལྟ་བུ་བསྐྱངས་པ་རེད་གསུངས་པ་རེད། བྱང་སེམས་ཀྱི་སྡོམ་པ་དང་ལྡན་པ་དེ་ག་རེ་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་རྒྱལ་སྲས་ཀྱི་སྡོམ་པ་ལྡན་ཚུལ་དེ་བྱམས་པ་དང་སྙིང་རྗེ་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་དེ་ཟེར་དུས་བྱང་ཆུབ་ཀྱི་སེམས་དེའི་རྩ་བ་དེ་བྱམས་པ་དང་སྙིང་རྗེ་བསྒོམས་ནས་དེ་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་ཡོང་གི་ཡོད་རེད། བྱང་ཆུབ་ཀྱི་སེམས་དང་འདྲེ་ཆོས་དང་རྩ་ཆེན་པོ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གཅིག་ཏུ་ཕན་པ་དེ་དཔེར་ན་བྱང་ཆུབ་ཀྱི་སེམས་རེད་ཤག་ཅེས་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དེ་ནི་ཉམས་སུ་བླང་ཡག་གི་སེམས་རྩ་ཆེན་པོ་དེ་ག་འདྲ་བྱས་ནས་ཡོང་དགོས་རེད་ཟེར་ན། ཁོའི་རྩ་བ་དེ་ལ་དེ་ནི་རྒྱུ་ཡོད་པ་དེ་རེད། རྒྱུ་མེད་ན་འབྲས་བུ་ཡོང་ཡག་མ་རེད། རྒྱུ་དེ་ལ་བྱམས་པ་དང་སྙིང་རྗེ་རྩ་བ་བྱེད་དགོས་རེད། བྱམས་པ་དང་སྙིང་རྗེ་ཟེར་ཡག་དེ་ང་ཚོ་སྒོམ་དགོས་ཡག་རེད་མ་གཏོགས། བྱམས་པ་དང་སྙིང་རྗེ་ཟེར་ཡག་དེ་ཕར་ཕྱོགས་དེ་ནས་གཅིག་ཚུར་སྤྲད་ཡོང་ཡག་གཅིག་དང་ཨ་ནི་མར་བཅུག་བཞག་པ་དེ་འདྲ་ཡོད་མ་རེད། དེ་ཚོ་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་སྒོམ་ནས་རང་གི་སེམས་རྒྱུད་དེ་ཡར་བྱམས་པ་དང་སྙིང་རྗེ་ངོ་བོ་ལ་ཡར་བཏང་། ང་རང་ཚོ་ལ་སེམས་ཡོད་རེད་བ། སྔགས་ལ་བྱས་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་རེད་བ། ང་ཚོའི་ད་སེམས་ཅིག་ཡོད་རེད་བ། སེམས་ཀྱི་འོད་གསལ། སེམས་དེ་ཕར་བྱམས་པ་དང་སྙིང་རྗེའི་ངོ་བོ་ལ་ཕར་འགྱུར། ཕར་འགྲོ་ཐུབ་པ་བྱེད་དགོས་རེད། ཡིད་ཀྱི་རྣམ་པར་ཤེས་པ་དེ་ནི་འདི་ནས་སངས་རྒྱས་ཀྱི་བར་དུ་ཡིད་ཀྱི་རྣམ་པར་ཤེས་པ་དེ་ཡར་འགྲོ་དགོས་རེད་བ། མར་དམྱལ་བ་ནས་ཕྱིན་པ་ཡིན་ན་ཡིད་ཀྱི་རྣམ་པར་ཤེས་པ་དེ་འགྲོ་དགོས་རེད་བ། ང་ཚོའི་ལུས་ཕུང་དེ་གཡུག་ཡ་རེད་བ། ང་ཚོ་ཤི་འགྲོ་དུས་ལུས་ཀྱི་ཕུང་པོ་དེ་གིས་ཕན་གྱི་མ་རེད། ལུས་ཀྱི་ཕུང་པོ་དེ་གིས་ཕན་གྱི་མ་རེད། གཞན་ང་རང་ཚོ་གཏམ་འབྱོར་ལོངས་སྤྱོད་གང་དང་གང་ཡིན་པ། གཏམ་དང་སྙན་གྲགས་ཐོབ་དང་གོ་ས་ག་འདྲ་ཞིག་ཡིན་ན་ཡང་མི་ཕན་པ་མ་ཟད། རང་དང་ལྷན་ཅིག་ཏུ་དེ་ནི་ཨ་མའི་དེ་ལ་ཁོག་པ་ནང་ནས་མར་མཉམ་དུ་སྐྱེས་ཡོང་བ་གི་རྩ་ཆེན་པོ་ཞིག་བྱས་ནས་ངའི་ལུས་དང་ངའི་དེ་ནི་བྱས་ཏེ་ཡང་དེའི་ཁ་བྲལ་དགོས་རེད། གཡུག་བཞག་ཕན་གྱི་མི་འདུག་བ། ག་འདྲ་ཞིག་ཕན་གྱི་མ་རེད། ལུས་བཟང་པོ་ཡོད་ན་ཕན་གྱི་མ་རེད། འོ་ད་ག་འདྲ་ཞིག་ཡོད་ན་ཕན་གྱི་མ་རེད། ད་མཉམ་དུ་འགྲོ་ཡ་དེ་ག་རེ་རེད་ཟེར་ན། ཡིད་ཀྱི་རྣམ་པར་ཤེས་པ་ཁོ་རང་འགྲོ་དགོས་ཡིན་ཙང་། དེའི་ཕར་བྱམས་པ་དང་སྙིང་རྗེའི་ངོ་བོ་ཅིག་བྱང་ཆུབ་སེམས་ཀྱི་ངོ་བོ་ལ་ཡར་བཏང་སོང་ན་རྣམ་པ་ཐམས་ཅད་མཁྱེན་པའི་ངོ་བོ་ལ་ཡར་འགྲོ་ཐུབ་ཀྱི་རེད་བ། ཅེས་དང་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པས། ད་དང་པོ་དེ་ལ་བྱམས་པ་གོ་མ་གཞི་མི་དེ་སླེབས་ཀྱི་རེད། མ་གཞི་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་ནས་གོ་ས་ཁ་ཐུག་སླེབས་ཀྱི་རེད་དེ། ཡིན་ན་ཡང་སྔ་སེ་སེ་ནས་གྲ་སྒྲིག་བྱས་ནས་བྱམས་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་གྱི་རེད། སྙིང་རྗེ་ཟེར་མཁན་དེ་ག་འདྲ་ཅིག་རེད་ཅེས་ཟེར་གྱི་རེད། དེ་གའི་ཙམ་ཞིག་ཡང་བསམ་བློ་བཏང་ཡང་ཐུབ་ན། དེ་ནི་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་བ། དལ་འབྱོར་དོན་ཡོད་པ་དེ་དེ་ནི་ཆ་རྐྱེན་དུ་ལས་སུ་བྱ་བ་བཟང་པོ་ཅིག་ལ་འགྲོ་ཐུབ་དགོས་པ། དེ་དང་བྱམས་པ་ཟེར་ཡ་དེ་གཙོ་བོ་བྱམས་པ་ཟེར་ཡ་དེ་ལ་སེམས་ཅན་སུ་དང་སུ་ཡིན་ན་ཡིད་དུ་འོང་བ་ཅིག་མཐོང་ནས་འདུག་ཡ། ཡིད་དུ་འོང་བ། ཡིད་དུ་འོང་བ་ཅིག་མཐོང་དགོས་རེད། ཡིད་དུ་འོང་བ། ཡིད་དུ་འོང་བ་ཅིག་མཐོང་སོང་ན་ཁོ་ལ་བརྟེན་ནས་བྱམས་པ་སྐྱེ་ཡ་དང་ཁོ་ལ་སྙིང་རྗེ་སྐྱེ་ཡ་བྱང་ཆུབ་སེམས་སྐྱེ་ཡ་དེ་ཅིག་ན་ངང་ངམ་ཤུགས་ཤུགས་ཡོང་ཐུབ་ཀྱི་རེད་བ། དཔེར་ན་སོ་སོ་འདོད་པ་ཡོད་པ་དང་སོ་སོ་དགའ་བའི་གི་མི་ཅིག་ཡིན་ན་འདྲ་ཅ་ལག་ཅིག་ཡིན་ན་ཡང་ཁོ་མཐོང་ཡོང་དུས་གང་ན་དེ་སོ་སོ་གི་དགའ་ལྷང་ བྱས་ནས་བས་དེ་ལ་དབྱིངས་ལ་ཞུགས་ཡོང་དུས་ག་ལ་ཨ་ནི་ཁོ་ལ་རོགས་བྱེད་ཡ་དང་ཁོ་ལ་དང་ཁོ་ལ་ནི་ཉེ་པོ་བྱེད་ཡ་དང་ཁོ་ལ་སྐད་ཆ་བཤད་ཡ་གི་འདོད་པ་དང་དེ་ཚོ་སྐྱེ་ཞུགས་ཡོང་གི་འདུག་བ། སྐྱེ་ཡོང་གི་འདུག་བ། དེ་ནང་ལ་ཀྱི་སེམས་ཅན་སུ་དང་སུ་ཡིན་པ་དེ་རང་གི་ངོ་བོ་ལ་བས་ཡིད་དུ་འོང་བ་ཞིག་མཐོང་ཐུབ་ཡ་ཞིག་སྒོམ་དགོས་ད། དེ་མེད་ན་བྱམས་པ་སྐྱེ་གི་མ་རེད། བྱམས་པ་མ་སྐྱེས་ན་སྙིང་རྗེ་ཡོད་མ། སྙིང་རྗེ་མེད་ན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁ་ཕྱོགས་ཡོད་ཕྱོགས་ཙམ་ལ་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་སྒོམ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 ་བྱེད་དགོས་རེད། དེ་སྒོམ་ནས་སླར་ཡང་མི་འགྱུར། དངོས་དེ་གང་ཡང་ཡོད་མ་ཡིན་ཟེར་དུས་ག་ན་སྒོམ་ནས་སོ་སོའི་ལུས་སེམས་ལ་འདྲིས་པ་བྱེད་ཀྱི་ཡིན་ན་བྱེད་མི་ཐུབ་པ་དང་སྐྱེ་མི་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་དང་པོ་ནས་འདི་སངས་རྒྱས་རྒྱས་པ་འདི་འདྲའི་རྟག་པ་རང་བྱུང་གི་སངས་རྒྱས་འདི་འདྲ་མ་རེད་བ། ང་རང་ཚོ་ནང་ལྟར་གྱི་བི་གའི་ཉོན་མོངས་དུག་གསུམ་ཡོད་བསྡད་པ་ཅིག་གིས་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་སྦྱངས་ནས་ཉམས་སུ་བླངས་ནས་བསྒོམས་ནས་རྟོགས་པ་སྐྱེས་ནས་དེ་ནི་བའི་ས་བོན་གྱི་འདི་ནས་རིམ་པས་བགྲོད་ནས་ཕེབས་པ་རེད་བ། དེ་ཡིན་ཙང་སྒོམ་དགོས་རེད། ད་སྒོམ་དུས་གང་ན་ཨ་ནི་ག་འདྲ་ཞིག་སྒོམ་དགོས་རེད་ཟེར་ན། དེ་ག་ཚོད་འགྲོ་བ་སེམས་ཅན་ཐམས་ཅད་ངའི་ཡིད་དུ་འོང་བ་ཟེར་བཞག་ན་འགྲིག་གི་མ་རེད། དེ་དུས་ང་རང་ཚོ་གི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་འདོན་བསྡད་ཡ་དེ་ཁ་ཙམ་ཚིག་ཙམ་ཞིག་རེད། སེམས་ཅན་ཐམས་ཅད་ཟེར་དུས་སྣང་བ་ཁོ་རང་ཡོད་མ་རེད། རང་གི་འཁྲིས་ལ་བསྡད་པའི་སེམས་ཅན་དེ་ལ་ནི་སྒོམ་ཐུབ་ཀྱི་མ་རེད། དེ་ནི་སེམས་ཅན་ཐམས་ཅད་ཁྱོད་རང་སྒོམ་ས་གི་ཡུལ་དེ་ག་པར་ཡོད་རེད། རང་གི་འཁྲིས་ལ་ཡོད་པ་དེ་ལ་ཉི་མ་དང་པོ་རེ་ཞིག་ཁོ་ལ་ཕྲག་དོག་ང་རྒྱལ་འགྲན་སེམས་ད་དེ་འདྲ་ཅིག་བྱེད་དགོས་ཀྱི་འདུག་ག། དེ་བྱེད་དགོས་པ་ཡིན་ཙང་གཡས་གཡོན་དེ་ཚོ་ཚང་མ་ལོག་ནས་དེ་ནི་རང་ནི་ཡིད་དུ་མི་འོང་བ་ཞིག་རྐྱང་རྐྱང་མཐོང་བསྡད་དུས་ཡིད་དུ་འོང་བའི་སེམས་ཅན་དེ་ག་ནས་ཡོང་གི་ཡོད་མ་ཆེ། དེ་འདྲ་ཡིན་པ་ཡིན་ཙང་ལེན་པའི་སྒོ་རུ་རང་ནས་བརྩམས་བརྩམས་ཟེར་བྱས་ནས་གསུངས་ཡོད་རེད། འདི་གའི་བདག་གཞན་མཉམ་བརྗེའི་སྐབས་སུ་སླེབས་ཡོང་དུས་ག་ན། གཏོང་བ་དང་ལེན་པ་ཟེར་བྱས་ནས་ཕར་སྦྱིན་པ་གཏོང་བ་དང་ཚུར་དེ་ནས་སེམས་ཅན་གྱི་སྡུག་བསྔལ་རང་སྟེང་ལ་ཚུར་ལེན་པ་གཉིས་པོ་དེ་ཨ་ནི་ཕར་ཁ་ཕྱོགས་ལ་བརྗེས་ནས་ལེན་པའི་གོ་རིམ་རང་ནས་སྦྱངས་ཟེར། སོ་སོའི་གི་བའི་སྐྱེ་བ་སྔ་མ་དང་པོ་སྐྱེ་བ་སྔ་མ་དེ་ལ་ད་སོ་སོ་ཟེར་གྱི་རྩ་ཆེན་པོ་རེད་བ། རང་གི་སྐྱེ་བ་སྔ་མ་དེ་བསམ་བློ་བཏང་ནས་དེ་གི་སྡིག་པ་དང་དེ་ཚོ་ད་ལྟ་ཚེ་འདི་ལ་ཚུར་བླངས། ཚེ་འདི་གོ་ཆོད་པ་ཤོག་སྙམ་པ་བྱས་ན་དེ་བློ་དེ་ཕར་གོམས་ནས་ཤུགས་དེ་གི་དབང་གིས་ཨ་ནི་རང་ཉིད་ཀྱི་ཆེད་ལ་ཡོད་པའི་ད་ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་ལ་ཨ་ནི་སོ་སོའི་སེམས་ཉེ་པོ་གི་དེ་ནི་སེམས་ཅན་དེ་གི་དེ་ལ་ཡ་ཨ་ནི་སྡུག་བསྔལ་ཚུར་བླང་ཡ་དང་བདེ་བ་ཕར་བཏང་ཡ་ལ་སོགས་པ་དེ་ཚོ་བྱེད་ཡ་གི་གོམས་གཤིས་དེ་འདྲ་ཡོད་དགོས་རེད། དེ་ནས་ཡག་པོ་ཞིག་བྱུང་སོང་ན་དེ་ནི་སེམས་ཅན་ཕར་རྒྱ་ཆེ་སུ་ཆེ་སུ་ཆེ་སུ་ཕར་བཏང་ནས། ཨ་ནི་ག་རོ་ཅིག་ཕར་བཏང་ཚར་སོང་ན་ཨ་ནི་སོ་སོ་བསྡད་སའི་ལུང་པ་གི་སེམས་ཅན་དེ་ཚོ་དེ་སྙིང་མ་ལ་གཙོ་བོ་བསམ་བློ་བཏང་། ཁོ་ཚོ་ལ་ཕར་དེ་བྱམས་པ་དང་སྙིང་རྗེ་སྒོམ་ཡ་ལ་སོགས་པ་དང་སྡུག་བསྔལ་དང་དུ་བླང་ཡ་ལ་སོགས་པ་དེ་བྱུང་སོང་ན་ཨ་ནི་ཕར་སེམས་ཅན་རྒྱ་ཆེ་རུ་བཏང་ནས་དེ་ཚོ་བྱས་ནས་ཨ་ནི་རང་གི་དགྲ་ལ་ཡང་དགྲ་ཡོད་པ། རང་ཉིད་མི་དགའ་ཟེར་བའི་དགྲ་དེ་ལ་ཡང་དེ་ནི་སྙིང་རྗེ་སྒོམ་ཐུབ་ཡ་དང་བྱམས་པ་སྒོམ་ཐུབ་ཡ་བ་ཚེ་དེ་བས་སུ་མ་ལུས་བར་དུ་དེ་ནི་དངོས་གནས་དྲང་གནས་ཀྱི་དེ་ལྟ་བུའི་སེམས་ཅིག་སྐྱེས་སོང་ན་ཨ་ནི་དེ་ག་ལས་བྱམས་པ་དང་སྙིང་རྗེ་སྐྱེས་སོང་ན་དེ་ནི་བྱང་ཆུབ་ཀྱི་སེམས་དེ་ངང་ངམ་ཤུགས་ཤུགས་ཀྱིས་སླེབས་ཡོང་གི་རེད། དེ་ནི་ཡང་དཀའ་ལས་མེད་པ་ཞིག་སླེབས་ཡོང་གི་ཡོད་རེད། འོ་དེ་བྱས་ནས་དེ་ནི་མྱོང་བ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྒོམ་རྒྱག་དགོས་རེད། ང་ཚོས་སྒོམ་བསམ་བློ་བཏང་ཡ་དེ་དེ་གས་བཏང་དགོས་ཀྱི་ཡོད་རེད། དེ་སོང་ཨ། འོ་དེ་བྱས་ནས། འོ་ན་དོན་གྱི་པ་ནི་ལ་ནི་ཞེས་པའི་དེ་ཐོག་བྱམས་པ་དང་སྙིང་རྗེ་རྩ་བ་ཞིག་གི་བྱང་ཆུབ་ཀྱི་སེམས་སྦྱོང་བའི་གདམས་པ་མང་པོ་དང་བྱས། ཁྱད་པར་དུ་དེ་ནི་བླ་མ་གསེར་གླིང་པ་བསྟེན་ནས་ད་གིན་གོང་དུ་ཞུས་པ་ནང་ལྟར་བྱས་ནས་བླ་མ་གསེར་གླིང་པ་ལ་དེ་ནི་བྱང་ཆུབ་སེམས་ཀྱི་གདམས་པ་ཡོངས་རྫོགས། བྱམས་པ་དང་བྱང་འཇམ་དབྱངས་དང་ཐོགས་མེད་ཞི་བ་ལྷས་བརྒྱུད་པའི་གདམས་པ་མཆོག་ལ་རབ་ཏུ་སྦྱངས་པས་བདག་གཞན་མཉམ་བརྗེ་གི་མན་ངག་དེ་ཚོ་ཕར་སྦྱངས་ནས་བདག་གིས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་ཐུགས་ཧ་ཅང་གི་འཁྲུངས་ནས། རེད་བ་ད། དེ་ནི་སྨོན་པའི་སེམས་དེ་ཡིས་དྲངས་པས། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཨ་ནི་སེམས་ཅན་ཐམས་ཅད་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཐོབ་པར་བྱེད་ཀྱི་ཡིན་བསམ་པའི་དེ་བློ་དེ་ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་རེད། སྨོན་ལམ་དང་འབྲེལ་བའི་སྒོ་ནས་ང་ཚོས་དུས་རྒྱུན་སྨོན་ལམ་དེ་མང་ཆེ་བ་རྒྱག་གི་རེད་བ། འོ་དེ་ལ་འགྲོ་ཡས་ནི་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་དུས་ག་ནི་ལག་ལེན་བཀལ་ནས་འོ་ད་འཇུག་སྡོམ་བླང་བ་ལ་སོགས་པ་དེ་ཚོ་ལག་ལེན་བཀལ་ཡ་དེ་རེད། བྱས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པར་བྱེད་ལ་ཟེར་ན། ཁས་བླངས་པའི་རྗེས་སུ་འགྲོ་བའི་བསླབ་པ་སློབ་པའི་སྤྱོད་པ་བཟང་པོ་ཟེར། ད་དེ་འདྲའི་བྱས་ནས་འཇུག་པ་བྱང་ཆུབ་ཀྱི་སེམས་བླངས། དེ་འདྲའི་ལས་དེ་ནི་སྨོན་འཇུག་གི་བྱང་ཆུབ་སེམས་ལ་བླངས་ནས་ཨ་ནི་ལག་ལེན་ལ་བཀལ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་ཨ་ནི་སྤྱོད་པ་ལ་བསླབ། འོ་ད་རྒྱལ་སྲས་ཀྱི་སྤྱད་པའི་མཚམས་ལས་མི་འདའ་བ། ད་སྡོམ་པ་བླངས་ཚར་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་ཡོང་དུས་གང་ནས་དེ་ནི་སེམས་ཅན་ལ་གནོད་འཚེ་སྤང་ཡ་དེ་ད་ཨང་དང་པོ་དེ་སླེབས་ཡོང་དགོས་རེད་པ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་སོང་ན། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་སོང་ན་ཏོག་ཙམ་བྱས་ནས་རྗེས་ཟློས་ལན་གསུམ་བྱས་པ་ཙམ་དུ་ཕན་གྱི་ཡོད་མ་རེད། གཙོ་བོ་གཙོ་བོ་སེམས་ནང་ནས་པའི་འགུལ་སྐྱོད་ཅིག་བཏང་དགོས་རེད། འགུལ་སྐྱོད་ཅིག་ཐོབ་དགོས་རེད། སེམས་ནང་འགུལ་སྐྱོད་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་ཨ་ནི་ཐོབ་པར་ཤོག་ བྱིན་གྱིས་རློབས་ཟེར་བྱས་ནས་ལན་གསུམ་རྗེས་ཟློས་བྱས་པ་ཙམ་གྱིས་འགྲིག་གི་མ་རེད། དེ་འདྲ་ཡིན་ཙང་རྒྱལ་སྲས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་དགོས་ཀྱི་ཡོད་རེད། རྒྱལ་སྲས་སྤྱོད་པ་ལ་བསླབ་ཟེར་དུས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་སྟངས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་གང་གནང་གི་འདུག་གང་མཛད་ཀྱི་འདུག་དེ་ང་རང་ཚོ་བྱ། ཨ་ནི་གཙོ་བོ་བའི་སེམས་ཅན་ལ་གནོད་འཚེ་སྤང་ཡ་ལ་སོགས་པ། སེམས་ཅན་ལ་གནོད་འཚེ་སྤང་དུས་ག་ན་སེམས་ཅན་སུ་དང་སུ་ཡིན་ན་གནོད་པ་བྱེད་མ་དགོས་པ། རུ་ཕན་མ་ཐོགས་ན་ཡང་གནོད་པ་མ་བྱེད་པ་ཅིག་བྱེད་དགོས་ཀྱི་ཡོད་པ་རེད། འོ་ད་དེ་རྒྱལ་སྲས་རྣམས་ཀྱི་བཅས་པའི་མཚམས་ལས་མི་འདའ་བར་མཛད་དོ། འོ་ད་དེ་ལྟ་བུ་རྟོགས་པ་འཁྲུངས་ཚུལ་དེ་བྱས། གསུམ་པ་རྡོ་རྗེ་ཐེག་པའི་སྡོམ་པ་དང་ལྡན་པ་ནི། ཨ་ནི་ག་རེ་ཟེར་རང་གི་ལུས་ལྷར་གཟིགས་པའི་བསྐྱེད་པའི་རིམ་པ་དང་། བསྐྱེད་རིམ་བྱས། དེ་ནས་རྡོ་རྗེ་ཐུགས་རྫོགས་པའི་རིམ་པའི་ཏིང་ངེ་འཛིན་དང་ལྡན་པའི་རྣལ་འབྱོར་པའི་གཙོ་བོར་གྱུར་པ་དང་། ཁྱད་པར་དུ་བཅས་མཚམས་ལས་མི་འདའ་བར་དམ་ཚིག་ཚུལ་བཞིན་དུ་བསྲུང་བར་མཛད་དོ། དེ་ལྟ་བུ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། འོ་དེ་ནི་རྟོགས་པའི་ཡོན་ཏན་འཁྲུངས་ཚུལ་རེད། གསུམ་པ་ཚུལ་བཞིན་དུ་བསྲུང་བ་ནི། སྡོམ་པ་གསུམ་གྱི་ཚུལ་ཁྲིམས་བསླབ་པ་རྣམས་ཁས་བླངས་པ་ལ་དཔའ་བ་ཙམ་མིན་པར། ཇི་ལྟར་ཁས་བླངས་པའི་རྗེས་སུ་འབྲངས་ཏེ་བཅས་པའི་མཚམས་ལས་མི་འདའ་བར་བསྲུང་ཞིང་། བརྒྱ་ལ་ཅུང་ཟད་འདའ་ནའང་མྱུར་བར་མྱུར་བར་རང་རང་གི་ཕྱིར་བཅོས་ཀྱི་ཆོ་གས་དག་པར་མཛད་དོ་ཟེར། འོ་དེ་ཁོང་གིས་དེ་ལྟ་བུ་མཛད་ནས་རྒྱ་གར་ནས་བོད་ལ་ཕེབས་ཡོང་དུས་ལམ་ཁ་ལ་ཡང་ཉིན་ཞིག་ཕྲ་མོ་ཙམ་དེ་འདྲའི་མཚམས་མཚམས་ལ་བས་ད་རྐྱེན་དེ་འདྲའི་འཕྲད་ནས་ཡོང་དུས་གང་ནས་ལམ་སང་ལམ་སང་བཤགས་སྡོམ་གནང་ནས་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་འདྲའི་མཛད་པ་དེ་གནང་གི་འདུག་བ། ཧ་ལས་པ་ཅིག་ཡོད། དེ་འདྲ་ཡིན་ཙང་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་སློབ་མའི་ཚོགས་ཟེར་ད་ང་རང་ཚོ་གི་ཉམས་སུ་བླང་ཡ་དེ་འདི་འདྲ་ཡིན་པ་རེད། སྡོམ་པ་མང་པོ་ཞིག་བླངས་བླངས་པའི་དཔའ་བ་ཙམ་མིན་པ། བླངས་ནས་ད་ཐོབ་སོང་ཟེར་ཡ་ཅིག་མིན་པ། ཐོབ་ནས་སྲུང་དགོས་ཀྱི་ཡོད་རེད། ཇི་ལྟར་ཁས་བླངས་པའི་རྗེས་སུ་འབྲངས་ཏེ་བཅས་པའི་མཚམས་ལས་མི་འདའ་བར་བསྲུང་ཞིང་། ད་གལ་སྲིད་ང་རང་ཚོ་ཡུལ་དུས་ཀྱི་དབང་གིས་འོ་ད་ང་རང་ཚོ་ཉོན་མོངས་དུག་གསུམ་ལ་སོགས་པ་དེ་ཚོ་ལ་དེ་ནས་དབང་དུ་མ་གྱུར་ཡིན་པ། ཉོན་མོངས་དུག་གསུམ་དབང་དུ་ཉོན་མོངས་དུག་གསུམ་གྱི་དབང་དུ་འགྲོ་རེད་མ་གཏོགས་ང་རང་ཚོ་གི་ཉོན་མོངས་དུག་གསུམ་དབང་དུ་འདུས་ཐུབ་ཀྱི་ཡོད་མ་རེད། དེ་མ་ཐུབ་པ་ཡིན་ཙང་ང་ཚོས་ཉེས་བྱས་དང་ཉེས་པ་ཕྲ་མོ་ལ་སོགས་པ་ལ་ད་ག་དུས་ཡིན་ན་བའི་ཆགས་པ་མེད་པ་བྱས་ནས་འགལ་བསྡད་ཀྱི་ཡོད་ད། དེ་བྱེད་དུས་གང་ནས་ཨ་ནི་ལམ་སང་ལམ་སང་དྲན་ཡོང་དུས་གང་ནས་བཤགས་སྡོམ་བྱེད། རབ་ཏུ་བྱུང་བ་དགེ་སློང་རྣམ་པར་དག་པ་ཚོ་ཡིན་པ་ཡིན་ན་ཟླ་བ་ཕྱེད་ཕྱེད་ལ་ཨ་ནི་གསོ་སྦྱོང་ཡོད་རེད། གསོ་སྦྱོང་ཟེར་བ་དེ་ལ་ཨ་ནི་རང་གི་ཉེས་པ་དེ་ཚོ་ཕར་གསོ་སྦྱོང་བྱེད་ཡ་ཕྱིར་བཅོས་བྱེད་ཡ། ཨ་ནི་མདོ་གསན་ཡ། འོ་ད་དེ་ཚོ་གི་དེ་ཉེས་པ་དག་ཡ་ཆེད་དུ་ཡིན་ཙང་དེ་ཚོ་གནང་། ཨ་ནི་དེ་མ་ཡིན་པའི་གི་ཉེས་བྱས་དེ་ཚོ་སོ་སོ་དྲན་པ་ག་ཚོད་ལ་ཨ་ནི་བཤགས་སྡོམ་བྱེད་ཡ། དུས་དྲན་སྟོན་ཡ། དགེ་སློང་གི་དེ་ནི་ཉི་མ་རྟག་པར་དུ་བྱས་དེ་ནི་དུས་དྲན་སྟོན་ཡ་ཡོད་རེད་བ། དེ་མ་མིན་ན་ཚོ་ལ་དུས་དྲན་སྟོན་ཡ་ཡོད་མ་རེད་དེ། དེ་ནི་ཉེས་པ་དེ་ཚོ་ཡར་དྲན་ནས་བཤགས་སྡོམ་བྱེད་ཡ་ཡོད། གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་སྡོམ་བྱེད། རབ་ཏུ་བྱུང་བ་ཚོ་གི་ཞོགས་ཀས་ནི་དུས་དྲན་སྟོན་དགོས་རེད། དུས་དྲན་གཅིག་སྟོན་བཞག་གི་ཡིན་ན་དེ་ཁྱད་པར་ཞེ་པོ་ཅིག་ཡོད་རེད་གསུངས་འདུག་དུས་དྲན་དེ་ཕན་ཡོན་བསམ་གྱིས་མི་ཁྱབ། ད་ག་རེ་ཟེར་དགོས་རེད། གནང་བ་ཞུ་གི་ཡོད་རེད་བ། སྟོན་པ་ཐུགས་རྗེ་ཆེན་པོ་སྟོན་པ་ཐུགས་རྗེ་ཆེ་ཡར་དགོངས་ནས་དེ་ལ་གནང་བ་ཞུ་ཡོད་རེད། དེ་བྱས་ན་ང་རང་ཚོ་ཁྱད་གསོད་ཀྱི་ཉེས་པ་དེ་ཚོ་དག་འགྲོ་གི་ཡོད་རེད། ལྟུང་བ་ཁྱད་གསོད་བྱེད་ཡ་དེ་ལ་བསླབ་བྱ་ལ་ཁྱད་གསོད་བྱེད་པའི་ཉེས་པ་དེ་ཚོ་དག་དེ་གི་གཞུག་དེ་ལ་བྱང་སེམས་ཀྱི་འཕེན་པ་ཞིག་བཏང་ཡ་ཡོད་རེད། བྱང་སེམས་ཀྱི་འཕེན་པ་དེ་གཏོང་བཞག་ན་དེ་ནི་དེ་གི་ཉེས་པ་ཚང་མ་ལོག་ལ་དེ་ནི་བྱང་སེམས་ཀྱི་འཕེན་པ་དེ་གི་བློས་དེའི་རྩིས་ཟིན་པའི་སྒོ་ནས་བྱ་བ་གང་བྱེད་པ་ཐམས་ཅད་དེ་ནས་དེ་དོན་ཡོད་པ་ཅིག་ཆགས་ཡོད་རེད། རབ་བྱུང་རབ་ཏུ་བྱུང་ན་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ཏེ། སྡོམ་པ་བླངས་ནས་བྱེད་ཀྱི་ཡིན་ན་དེ་ནི་བྱ་བ་གང་བྱེད་པ་ཐམས་ཅད་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཐུབ་པས་དེ་ནི་བསམ་གྱིས་མི་ཁྱབ་པ་ཞིག་འདུག་ག་འོ་དེ་དེ་རིང་གི་ད་ཕྱག་བཞེས་བཟང་པོ་ཡོད་བསྡད་པ་དེ་མི་ཉམས་གོང་འཕེལ་གཏོང་ཡ་འོ་དེ་ཚོ་རེད། འོ་དེ་དེ་ནས་སྡོམ་པ་ཚུལ་ཁྲིམས་བླངས་པ་ཙམ་གྱིས་མིན་པ་དེ་ནི་དེ་ནི་ཕྱིར་བཅོས་ཀྱི་ཆོ་གས་དག་པར་མཛད་དོ། ཕྱིར་བཅོས་ཟེར་ཡ་དེ་ལྟར་རབ་ཏུ་བྱུང་བ་ཚོ་མཁྱེན་གྱི་རེད་བ། གསོ་སྦྱོང་དེ་ཚོ་ཡག་པོ་ཕེབས་པ་རེད། དེ་ཚོ་ལ་དེ་ནི་ཟླ་བ་ཕྱེད་ཕྱེད་ལ་དགེ་འདུན་མཉམ་དུ་ཚོགས་ནས་ཕྱིར་བཅོས་བྱས་བཞག་དུས་ཀ་སོ་སོ་གཅིག་པོ་ལས་ཀ་མང་པོ་མི་དགོས་པ་དེ་ནི་དཔེ་མི་སྲིད་ཡག་པོ་འདུག་བ། འོ་ད་དེ་ཚོ་དེ་ནི་ཕྱིར་བཅོས་བྱེད་ཡ་དང་། དགེ་སློང་ལ་ཁྲིམས་253་གྲངས་ཀ་རྒྱག་རྒྱུ་ཡོད་རེད་བ། ཁྲིམས་253་ནང་ལོགས་ལ་ད་ནི་ལྟུང་བ་དང་ཉེས་བྱས་དང་ལྷག་མ་དང་དེ་ཚོ་ག་རེ་ག་རེ་ག་རེ་ཡིན་ངེས་དེ་དེ་ཤེས་པ་བྱེད། རྒན་པ་ཚོ་ལ་ནི་མ་མཚམས་མཚམས་ལ་ཁྲིད་ནས་དེ་འདྲ་བྱས་ན་དགེ་བཤེས་རྣམ་པ་ཚོ་དང་སྤྲེལ་པོ་རྣམ་པ་ཚོ་དང་དགེ་རྒན་རྣམ་པ་ཚོ་དང་དེ་ཚོ་ཅིག་བཀའ་འདྲི་ཞུ། ག་རེ་ག་རེ་ཡིན་མིན་དེ་ཤེས་སོང་ན་དེ་ལ་དཔག་པའི་དེ་ནི་ག་འདྲ་བཤགས་དགོས་ཡོད་མེད་དེ་དེ་ནི་ཧ་གོ་ཡོང་དགོས་པ། འོ་དེ་ཚོ་དོ་སྣང་གནང་དགོས་ཡིན་པ་འདྲ། དེ་བྱས་ན་དེ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་ཟེར་གྱི་ད་ཡོང་གི་རེད། སངས་རྒྱས་ཀྱི་བསྟན་པ་ཟེར་དེ་ནི་དངོས་གནས་ཉི་མ་ཤར་ཡ་ཅིག་ལྟ་གི་ཡོད། ད་དེ་ཚོ་དེ་ནི་ཕྱག་བཞེས་དེ་ཚོ་ནུབ་སོང་ན་དེ་ནི་ཡག་པོ་མི་འདུག་རིམ་པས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 ་བྱས་ནས་དེ་གང་ཚང་ཤེས་པའི་རྟགས་ཙམ་འཛིན་པའི་དགེ་སློང་ཟེར་ཡ་རུང་ད་དེ་འདྲའི་ཙམ་མ་ཞིག་མེད་པ་ཆགས་སོང་ན་དེ་ཧ་ཅང་གི་ཕངས་པོ། དེ་འདྲ་ཡིན་པ་རེད། དེ་ཡིན་ཙང་ད་གཉིས་པ་དེ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ལྡན་ཚུལ་དེ་ལ་ངས་ཐུན་མོང་བ་ནི་ཞི་གནས་ཀྱི་སེམས་ལས་སུ་རུང་བ་ལ་གཉིས་ཤིང་། ཞི་གནས་ཀྱི་སེམས་ལས་སུ་རུང་བ་ལ་ལྔ་ཡིན་ཞིང་། ཐུན་མོང་མ་ཡིན་པ་ནི་བསྐྱེད་པའི་རིམ་པ་ཤིན་ཏུ་བསྟན་པ་ལྔ་སྟེ། བསྐྱེད་རིམ་མཐར་ཕྱིན་པ་ཡིན་ན་ཞི་གནས་རང་ཤུགས་ཀྱིས་དེ་ནི་ཐོབ་བསྡད་ཀྱི་ཡོད་པ་རེད། དེ་ཡང་རིམ་པ་བརྟུལ་ཞུགས་ཀྱི་སྤྱོད་པ་ལོ་དྲུག་གམ་གསུམ་དུ་མཛད། གསུམ་པ་ཤེས་རབ་ཀྱི་བསླབ་པ་ལྡན་པ་ལ་གཉིས་ནས་ཐུན་མོང་བ་ནི་ཞི་ལྷག་ཟུང་དུ་འཇུག་པའི་ལྷག་མཐོང་གི་ཏིང་ངེ་འཛིན་ལ་མངའ་བརྙེས་པ་ཆགས། དེ་ནས་ནི་ཐུན་མོང་མ་ཡིན་པ་ནི་རྫོགས་པའི་རིམ་པས་ད་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན་རྫོགས་རིམ་གྱི་དེ་ནི་ཏིང་ངེ་འཛིན་ཁྱད་པར་ཅན་དེ་ཚོ་ལ་མངའ་བརྙེས་ནས་རྟོགས་པ་བསམ་གྱིས་མི་ཁྱབ་པ་དེ་ཚོ་འཁྲུངས་ནས་འོ་ད་དེ་ནི་རྟོགས་པའི་ཡོན་ཏན་འཁྲུངས་ཚུལ་དེ་ཡིན་པ་རེད། གསུམ་པ་ཡོན་ཏན་བརྙེས་ནས་ད་དེ་ལྟ་བུའི་ཡོན་ཏན་བརྙེས་ནས་མཛད་པ་གང་བསྐྱངས་པ་རེད་ཟེར་ན། བསྟན་པ་ལ་བྱ་བ་མཛད་པ་ལ་ག་ཚད་ཡོད་རེད། ག་རེ་རེད་ཟེར་ན། བསྟན་པ་ལ་བྱ་བ་མཛད་པ་དེ་ལ་རྒྱ་གར་དུ་དེ་ནས་གཅིག་དང་བོད་ལ་དེ་ནས་མཛད་པ་མཛད་ཚུལ་གཉིས་ཤིག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་པོ་ནི་རྡོ་རྗེ་གདན་བྱང་ཆུབ་སྤྱོད་པའི་ཕོ་བྲང་དུ་མུ་སྟེགས་ཀྱི་སྨྲ་བ་མེད་པ་ལན་གསུམ་ཆོས་ཀྱིས་ཕམ་པར་མཛད་ནས་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་བཟུང་ཞིང་རང་གི་སྡེ་པ་གོང་འོག་གི་བསྟན་པ་ལ་ཡང་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་ངན་པ་དང་བསལ་ནས་བསྟན་པ་རྒྱས་པར་མཛད་པས་སྡེ་པ་ཐམས་ཅད་ཀྱིས་ཀྱང་ཕྱོགས་རིས་མེད་པ། ཨ་ནི་ཕྱོགས་རིས་མེད་པ་གཙུག་གི་རྒྱན་དུ་འཛིན་ནོ། རྒྱ་གར་ནས་བསྟན་པ་འཛིན་ཚུལ་དེ་ད་གིན་གོང་དུ་ཞུས་པ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོར་བསྡུས་པ་ཡིན་ན་རྒྱ་གར་རྡོ་རྗེ་གདན་གྱི་ཕོ་བྲང་དུ་མུ་སྟེགས་ཀྱི་དེ་ནས་སྨྲ་བ་ངན་པ་ཟེར་ད་མུ་སྟེགས་ཀྱི་དེ་ནས་མུ་སྟེགས་པའི་དེ་ཆོས་པ་ཡིན་ན་འདྲ་དེ་ཚོ་གིས་དེ་ནི་ནང་པའི་བསྟན་པ་ལ་དགྲ་བྱུང་ནས་དེ་འདྲ་གི་དེ་སྨྲ་བ་ངན་པ་དང་སྨྲ་བ་ལོག་པ་དེ་ཚོ་གང་ག་དེ་ནི་ཆོས་ཀྱིས་ཚར་བཅད་པ་ཅིག་ཆོས་ཀྱིས་ཚར་བཅད་པ་མཛད། ད་ག་ནང་བཞིན་གྱི་རང་གི་སྡེ་པ་ནང་ལོགས་ཀྱི་ཡང་དེ་ནི་བསྟན་པ་ལ་དེ་ནི་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་ཡོངས་སུ་རྫོགས་པ་བསལ་ནས་བསྟན་པ་ཧ་ཅང་གི་རྒྱས་པར་མཛད་ནས་ད་སྡེ་པ་ཐམས་ཅད་ཀྱིས་དེ་ནི་ཕྱོགས་རིས་མེད་པ་དེ་ནི་བའི་གཙུག་གི་རྒྱན་དུ་བཀུར་དུ་བཀུར་ཡ་དེ་འདྲ་གི་དེ་ནི་མཛད་པ་རེད། དེ་རྒྱ་གར་དུ་མཛད་ཚུལ་མདོར་བསྡུས་བྱས། བོད་དུ་མཛད་ཚུལ་ལ་ད་བཞི་རེད། དང་པོ་ཆོས་ཀྱི་ལོ་ཏོག་གསར་ཞིང་གསར་དུ་སྲོལ་བཏོད་པ་ནི་ལྷ་བླ་མ་ཁུ་དབོན་གྱིས་ལོ་ཙཱ་བ་རྒྱ་བརྩོན་སེང་དང་ནག་ཚོ་ཚུལ་ཁྲིམས་རྒྱལ་བ་གཉིས་རིམ་པ་བཞིན་རྒྱ་གར་དུ་བརྫངས་ཏེ་འབད་པ་ཆེན་པོས་ཡང་དང་ཡང་དུ་སྤྱན་འདྲེན་པར་བཏང་བས་བྱང་ཆུབ་འོད་ཀྱིས་རིང་ལ་སྤྱན་དྲངས་ཏེ་མངའ་རིས་སྟོད་དུ་ཕེབས་ནས་སངས་རྒྱས་ཀྱི་བསྟན་པའི་དག་ཐེར་མཛད་པ་སོགས། གསོལ་བ་བཏབ་པ་ལ་བརྟེན་ནས་མདོ་སྔགས་ཀྱི་གནད་ཐམས་ཅད་བསྡུས་ཏེ་ཉམས་སུ་ལེན་པའི་རིམ་པ་འགྲེལ་བའི་གཞུང་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པ་ལ་སོགས་པའི་སྒོ་ནས་བསྟན་པ་རྒྱས་པར་མཛད་དེ། དེ་ཡང་མངའ་རིས་སུ་ལོ་གསུམ། སྙེ་ཐང་དུ་ལོ་དགུ། དབུས་གཙང་གཞན་དུ་ལོ་ལྔ་བར་དུ་སྐལ་བ་དང་ལྡན་པ་རྣམས་ལ་མདོ་སྔགས་ཀྱི་གཞུང་དང་གདམས་ངག་མ་ལུས་པ་བསྟན་ནས་དམ་པའི་བསྟན་པའི་སྲོལ་ནུབ་པ་རྣམས་ལ་གསར་དུ་བཙུགས། སྲོལ་ཅུང་ཟད་ཡོད་པ་རྣམས་འཕེལ་བར་མཛད། ལོག་པར་རྟོག་པའི་དྲི་མས་སྦགས་པ་རྣམས་ལེགས་པར་བསལ་ཏེ་བསྟན་པ་རིན་པོ་ཆེ་དྲི་མ་དང་བྲལ་བར་མཛད་དོ། དེ་བོད་དུ་མཛད་ཚུལ་དེ་རེད། ལྷ་བླ་མ་ཁུ་དབོན་གཉིས་ཟེར་ཡ་དེ་ལྷ་བླ་མ་ཡེ་ཤེས་འོད་ནི་བོད་ཀྱི་རྒྱལ་པོ་རེད། མངའ་རིས་སྟོད་ཀྱི་རྒྱལ་པོ། མངའ་རིས་དེ་དུས་རྒྱལ་པོ་མངའ་རིས་རྒྱལ་པོ་ཟེར་ཡོད་རེད་བ། རྒྱལ་པོ་རེད། དེ་ནས་བྱང་ཆུབ་འོད་དེ་དེ་གི་ཚ་བོ་རེད། ཆུང་ཆུང་ཞིག་རེད། ཚ་བོ་ཆུང་ཆུང་ཞིག་ཡེ་ཤེས་འོད་དེ་རྒྱལ་པོ་བྱེད་པའི་སྐབས་སུ་ལ་དམ་པའི་ཆོས་ཡིན་པ། ཨ་ནི་བོད་ཀྱི་བསྟན་པ་དེ་བསྟན་པ་སྔ་དར་ནུབ་ནས་ཕྱི་དར་ཡར་འགོ་བཙུགས་པའི་སྐབས་སུ་ལ་དེ་བསྟན་པ་ལ་མ་རྟོགས་པ་དང་ལོག་པར་རྟོག་པ་དེ་སེལ་ལས་ཀྱི་དྲི་མ་ཞུགས། དྲི་མ་ཞུགས་ནས་ད་ག་བྱུང་མ་བྱུང་ཆགས་བསྡད་པའི་སྐབས་སུ་ལ་ད་ཨ་ནི་རྒྱལ་པོའི་ཐུགས་དགོངས་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་དེ་ད་ཡང་དྲི་མ་མེད་པ་ཅིག་སྤེལ་བ་ལ་ད་ག་འདྲ་ཞིག་དགོས་ཀྱི་དགོངས་པ་བཞེས་ནས་མཐའ་ཡས་པའི་དེ་ནི་འདི་ནི་ཁོ་རང་ཨོ་ད་སྲས་མང་པོ་སྐུ་མཆེད་དེ་ནས་བས་བསྒྲུགས་ནས་ད་རྒྱ་གར་ལ་འགྲོ་ནས་བས་རྒྱ་གར་བའི་དེ་ནས་པཎྜི་ཏ་གདན་ཞུ་དགོས་སྙམ་པ་བྱས་ནས་ཡོད་པའི་སྐབས་སུ་ལ་དེ་ནས་གར་ལོག་གི་རྒྱལ་པོ་ཟེར་མཁན་དེ་ཡང་གནོད་སྐྱེལ་ནས་ད་གར་ལོག་གི་རྒྱལ་པོ་ཟེར་མཁན་དེ་ཆོས་ལུགས་མི་བརྩི་བ་ཞིག་རེད། འོ་དེ་གི་དེ་ནས་ད་འདས་པའི་རྒྱ་གར་ནས་པཎྜི་ཏ་དེ་འདྲའི་རྣམ་པར་དག་པ་དེ་འདྲའི་གདན་འདྲེན་ཞུས་ཡོད་ན་དེ་ནི་ཁོ་རང་ཚོ་གི་ཆོས་དེ་མེད་པ་ཆགས་འགྲོ། འདིའི་ནང་པའི་ཆོས་བསྟན་པ་བོད་ཀྱི་བསྟན་པ་ཡག་པོ་ཞིག་སྤེལ་ཡོང་ས་རེད་བསམ་པ་བྱས་ནས་གར་ལོག་གི་རྒྱལ་པོ་གིས་དེ་ནི་ལྷ་བླ་མ་བྱང་ཆུབ་ཡེ་ཤེས་འོད་དེ་འཇུས་ནས་བཙོན་ཁང་ནས་བཅུག་བཞག་ད་བཙོན་ཁང་ནས་ཡར་བཅུག་ཐག་པ་བསྡམས་ཁ་ནང་ད་ག་རེ་ཡིན་ན་རེད་རེད་པ་དེ་འདྲ་ཡར་བརྫངས་ནས་སྐད་ཆ་བཤད་མེད་པ་བཟོས། བཙོན་ཁང་ནས་བཅུག་ལྟོ་མ་སྟེར་བྱས་ནས་པས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་བཅུག་བཞག་ནས། བཅུག་ཡོད་དེ་ག་ལ་དེ་ནི་བྱང་ཆུབ་འོད་ཟེར་མཁན་དེ་ལྷ་བླ་མ་བྱང་ཆུབ་འོད་དེ་ཁོང་གི་ཚ་བོ་རེད་བ། དེ་དུས་གཞོན་ནུ་ཆུང་ཆུང་ཞིག་ཡོད་པ་རེད་བ། ཚ་བོ་རེད། ཚ་བོ་དེ་གིས་དེ་ནས་པས་ཨ་ནི་གར་ལོག་རྒྱལ་པོ་ལ་ད་བཏང་རོགས་བྱས་ཏེ་ངའི་སྲས་བྲོས་ཡོང་གི་ཟེར་ནས་སྲས་ཁོས་རྒྱ་གར་ཟེར་དུས་ཚོད་སྐྱེལ་ཡག་གི་ཆེད་དུ་སྲས་བྲོས་ནས་སྲས་རྒྱལ་པོ་ཟེར་ཅིག་ཁྱེར་ཤོག་ཟེར། རྒྱལ་པོའི་བཙུན་མོ་ཟེར་ཅིག་ཨ་ནི་བཏང་དགོས་ཟེར་ནས། བྱས་ནས་སྲས་སྒྲུབ་སྒྲུབ་བྱས་ནས་ཕལ་ཆེར་རྒྱལ་པོ་ཟེར་གྱི་རག་ཡོད་འདྲ་བ། དེ་ཚོ་རྒྱལ་པོ་ཟེར་རག་ན་ཕན་མ་རེད། རྒྱལ་པོའི་མགོ་ཟ་གི་ཞུ་ཟེར་དེ་གས་འདུག་ཟེར་བྱས་ནས་ཁོ་དུས་ཚོད་སྐྱེལ་ཡ། དེ་ནི་བྱང་ཆུབ་འོད་ལ་ཡ། ཨ་ནི་བླ་མ་ཡེ་ཤེས་འོད་བཙོན་ཁང་ནས་བཅུག་བཞག་པའི་བཙོན་ཁང་སྒོ་ནང་ནས་ཡ་སྐད་བརྒྱབ་སྟེ། ཨོ་ནི་ད་རེས་འདི་འདྲའི་གི་ད་སྡུག་པོ་བྱུང་ཡ་འདི་ད་སྐྱེ་བ་སྔ་མའི་གི་ལས་ཡིན་པ་དགོངས་པ་བཞེས་ཤོག་ཨ་ནི་སེམས་ལ་རང་གི་ད་ཞེ་ས་མ་ཞུས་ནས་པ་སྙིང་སྟོབས་སྐྱེད་བྱས། སྙིང་སྟོབས་རང་གི་སེམས་ཀྱི་ནང་ལ་སྙིང་སྟོབས་དེ་བརྗོད་བྱས་ནས་ད་སྒུག་ཤོག་ད་ངས་ཨ་ནི་ཁོའི་ཁ་ལོ་གི་རྒྱལ་པོ་དེ་སྲས་ཁྱེར་ཤོག་སྲས་མགོ་ཚ་ཞིག་ཁྱེར་ཤོག་ཟེར་གྱི་འདུག་ད་དེ་འཚལ་ནས་ཨ་ནི་རྒྱ་གར་ལ་ནས་པཎྜི་ཏ་ཡག་པོ་ཞིག་གདན་འདྲེན་ཞུས་ནས་སངས་རྒྱས་ཀྱི་བསྟན་པ་དར་བ་ཅིག་བྱེད་ཀྱི་ཡིན་ཟེར་སྐད་བརྒྱབ་ནས་ཡ། དེ་ནི་ཁོ་རང་གི་ཚོ་དེ་ནི་ཨ་ཞང་བ་ལ། ཅང་ཡེ་ཤེས་འོད་ལ་ཡར་སྐད་རྒྱབ་དུས་ག་ལ་ཨ་ནི་ལྷ་ལམ་པ་ཡེ་ཤེས་འོད་ཀྱིས་ད་བས་ཞེས་གསུངས་ཞེ་དྲག་ད་སྐད་ཆེན་པོ་རྒྱབ་ཡ་མེད་པ་ད་ལྟོ་སྟེར་གྱི་ཡོད་མ་རེད་པ། སྐྱོ་པོ་ཞེ་པོ་ཅིག་ཡོད། དེ་ནས་མར་སོང་ནས་ད་གོ་ལ་མང་པོ་ཞིག་མར་སོང་ནས་ཨོ་ད་ཁྱེད་རང་ངས་ད་ཁྱེད་རང་དེ་འདྲའི་གི་སྙིང་སྟོབས་དང་ཨ་ནི་ངའི་གི་བས་རྒྱུད་པ་རིན་པོ་ཆེ་ནས་སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་སེམས་ཅན་ལ་ཕན་པ་ཞིག་བྱེད་ཐུབ་ཡག་གི་དེ་ནི་ཕལ་ཆེར་ཡོད་མ་རེད་བསམ་ནས་བློ་ཐག་རང་ཆོད་པ་ཡིན། ཁྱོད་ལ་སེམས་ཚོར་དེ་ལྟ་བུ་ཡོད་མ་རེད་བསམ་སོང་ནས་ད་ཁྱོད་དངོས་གནས་དྲང་གནས་ཀྱི་ཚ་བོ་ཚ་བའི་ཚ་བོ་ཁྱོད་ད་ང་མེད་ན་ཡང་ཁྱོད་ཀྱིས་ད་དངོས་གནས་དྲང་གནས་བསྟན་པ་སྤེལ་ཐུབ་ཡག་དང་དེ་ག་ལ་དེ་ནས་བས་སྙིང་སྟོབས་ཁྱེད་རང་ལ་འདུག་ད་ང་ཡིད་ཆེས་སོང་། ད་ག་རང་གི་འགྲིག་སོང་། ད་ཁྱེད་རང་གིས་དེ་ནས་བས་སྲས་ག་ཚོད་རག་པ་ཡིན་ན་ཡང་ཨ་ནི་བདུད་ཀྱི་རྒྱལ་པོ་ག་ལོག་རྒྱལ་པོ་ལ་མ་སྤྲད་ཟེར། ད་ཁོ་ལ་སྤྲད་པ་ལས་ད་སྲོག་བློས་བཏང་ན་དགའ་གི་རེད། སྲས་ཚང་མ་དེ་འདྲ་རུག་རུག་བྱས་བྱས་ནས་རྒྱ་གར་ལ་ཕར་བཏང་ནས་དེ་ནས་ཨ་ནི་པཎྜི་ཏ་བས་ཡག་པོ་ཅིག་གདན་འདྲེན་ཞུ་ཡ་ཐབས་ཤེས་བྱེད་ཤོག་ད་ང་བློས་བཏང་ཤོག་ད་ང་དེ་ནས་བས་ག་ལོག་གི་རྒྱལ་པོ་ཡིན་ཏེ་བཙོན་ཁང་ནས་བཅུག་ནས་ད་སྲོག་གཏུགས་པ་ཡིན་ན་ཡང་ང་ལ་འགྱོད་པ་མི་འདུག་ང་གལ་སྲིད་མར་བཏང་པ་ཡིན་ན་ཡང་ང་ལོ་10་མ་གཏོགས་ཚེ་ཡོད་མ་རེད། འདི་ཕན་གྱི་མ་རེད། ད་ང་བློས་བཏང་ཤོག་ཁྱེད་རང་འདི་ལ་རྒྱ་གར་ལ་ཕར་ང་པཎྜི་ཏ་གདན་འདྲེན་ཞུ་ཡ་ཐབས་ཤེས་བྱེད་ཤོག་ཨ་ནི་ངས་ཁྱེད་རང་གི་བུ་རེད། ད་ཇོ་བོ་རྗེ་རེད་བ། ཇོ་བོ་རྗེ་པཎྜི་ཏ་འདི་སྔོན་ནས་མཁྱེན་པ་ཡིན་ཙང་ད་ལ་ཞུས་ནས་ང་འདི་ནས་ཡོད་ཤེས་ཡོད་མཁན་འདི་འདྲ་ལབ་གི་འདུག་ངས་སྲོག་དེ་ག་ལོག་རྒྱལ་པོ་ལ་སྤྲད་ཡིན། དམ་པའི་ཆོས་དང་པཎྜི་ཏ་ཁྱེད་གདན་འདྲེན་ཞུ་ཡི་ཡིན། ད་ཚེ་འདི་ལ་ངས་མཇལ་ཐུབ་མ་སོང་། སྐྱེ་བ་ཕྱི་མ་ལ་ངས་ཁྱེད་རང་མཇལ་ནས་འོ་ད་གདམས་ངག་ཞུ་ཐུབ་པའི་སྨོན་ལམ་དེ་ཐུགས་སྨོན་གནང་རོགས་ཞེས་ལན་བསྐུར། འོ་ད་དེ་མ་ཡིན་པའི་ལོ་རྒྱུས་མང་པོ་ཡོད། འོ་འདུག་སེ་བྱས་ནས་ད་གང་ལྟར་བོད་ཀྱི་རྒྱལ་པོ་གུ་བུན་གཉིས་ཀྱིས་ད་དངོས་གནས་ད་ནི་སྲོག་དང་བསྡོས་ཏེ་བྱས་ནས་སྲོག་བཏང་ནས་ནི་བསྟན་པ་དེ་ད་རྗེ་བོ་ལོ་ད་སྲོག་དང་བསྟན་པ་འོ་དེ་བྱས་ནས་གུ་བུན་གཉིས་ཀྱིས་ལོ་ཙཱ་བ་རྒྱལ་བཙུན་སེང་གེ་དང་ནག་ཚོ་ལ་སོགས་པ་དེ་ཚོ་རིམ་པ་བཞིན་དུ་བཏང་ནས་དང་པོ་བཏང་ནས་དེ་ནི་གདན་འདྲེན་ཞུ་མ་ཐུབ། ཨ་ནི་ཐ་མ་ཐ་མ་དེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཐུབ་ནས་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་དེ་བརྩམས། འོ་ད་ད་གིན་ཞུས་པ་དང་གཅིག་པ་རེད། རིམ་པ་བཞིན་རྒྱ་གར་དུ་བརྫངས་ཏེ་དགོས་པ་མཆིས་པས་ཡང་ནས་ཡང་དུ་སྤྱན་འདྲེན་བཏང་བས་བྱང་ཆུབ་འོད་ཀྱི་རིང་ལ་སྤྱན་དྲངས་ཏེ། ད་ཡེ་ཤེས་འོད་དགོངས་པ་རྫོགས་ཚར་བ། ཨ་ནི་ལྷ་ལམ་པ་བྱང་ཆུབ་འོད་དེ་ད་གཞུག་གུ་དེ་དེ་གི་དེ་ནི་མཛད་པ་བསྐྱངས་བྱས་ནས་ཨ་ནི་བཞུགས་ཡིན་ཙང་དེ་གི་རིང་ལ་དེ་ནི་ཇོ་བོ་རྗེ་ཕེབས་པ། དེ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པའི་དག་ཐེར་མཛད་པར་གསོལ་བ་བཏབ་པ་ལ་བརྟེན་ནས་ད་བོད་ཀྱི་དེ་ནི་ཆོས་ལུགས་དེ་ཚོ་བག་ཕེབས་པ་བྱས་ནས་སངས་རྒྱས་ཀྱི་བསྟན་པ་དག་ཐེར་མཛད་རོགས་གྱིས་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཞུས་པ་ལ་བརྟེན་ནས་མདོ་སྔགས་ཀྱི་གནད་ཐམས་ཅད་བསྡུས་ཏེ་ཉམས་སུ་ལེན་པའི་རིམ་པ་དང་འབྲེལ་བའི་གཞུང་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པ་ལ་སོགས་པའི་སྒོ་ནས་བསྟན་པ་རྒྱས་པར་མཛད་དེ། ད་བོད་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དེ་ནི་བོད་མཛད་པ་མཛད་ཚུལ་དེ་རེད། ད་དེ་ཡང་མངའ་རིས་བོད་མངའ་རིས་ལ་ལོ་གསུམ་བཞུགས། སྙེ་ཐང་ཟེར་མཁན་དེ་ལ་ལོ་དགུ་བཞུགས། དེ་ནས་དབུས་གཙང་གཞན་དུ་ལོ་ལྔ་བར་དུ་བཞུགས་བྱས། འོ་ད་དེ་ནི་སྐལ་ལྡན་གྱི་སློབ་མ་རྣམས་ལ་ཆོས་བསྟན། བོད་ཀྱི་བསྟན་པ་དེ་དེ་ནི་བས་དར་བར་བྱས། མདོ་སྔགས་ཀྱི་གཞུང་དང་གདམས་ངག་མ་ལུས་པ་བསྟན་ནས་བསྟན་པའི་སྲོལ་ནུས་པ་རྣམས་གསར་དུ་བཙུགས། སྲོལ་ཅུང་ཟད་ཡོད་པ་དེ་ཚོ་ཡར་འཕེལ་བར་བྱས། ལོག་པར་རྟོག་པའི་དྲི་མས་སྦགས་པ་རྣམས་ལེགས་པར་བསལ་ཏེ་བསྟན་པ་རིན་པོ་ཆེ་དྲི་མ་དང་བྲལ་བར་མཛད་དོ། འོ་ད་དེ་བོད་བསྟན་པ་མཛད་ནས་བསྟན་པའི་བྱ་བ་མཛད་ཚུལ་དེ་རེད། འོ་དེ་ལྟ་བུ་ཞིག་ད་གཉིས་པ་བསྟན་བཅོས་རྩོམ་པ་ཕུན་སུམ་ཚོགས་པའི་རྒྱུ་གསུམ་ངོས་བཟུང་བ་ནི། ད་གིན་ཡི་གེ་ན་རྩོམ་པ་དང་འཆད་པ་ལ་དེ་ནི་ཚང་དགོས་ཡ་དེ། དེ་ལྟར་ཐུབ་པའི་དགོངས་པ་གསལ་བར་བྱེད་པའི་གཞུང་རྩོམ་པ་ལ་ཡང་ཕུན་སུམ་ཚོགས་པའི་རྒྱུ་གསུམ་ཡོད་དེ། འདི་ལྟར་ཤེས་བྱ་རིག་པའི་གནས་ལྔ་ལ་མཁས་པ་དང་གཅིག་དེ་དག་གི་དོན་ཉམས་སུ་ལེན་པའི་གནད་ཀྱི་གདམས་པ་དང་གཉིས། ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་དམ་པ་བར་མ་ཆད་པའི་དེ་ནི་ མ་བརྗེད་པ་ལས་བརྒྱུད་པའི་མན་ངག་དེ་བསྟན་པ་དང་། ཡི་དམ་གྱི་ལྷ་ཡི་ཞལ་གཟིགས་ནས་གསུང་གི་གནང་བ་ཐོབ་པའོ། འདི་དགོས་རེད་ཟེར། ད་གཙོ་བོ་བྱས་ན་ག་རེ་ཡིན་ན་མི་ཤེས། དེ་ལྟར་ཐུབ་པའི་དགོངས་པ་ལ་ཡང་ནི་འདུག་བ། བསྟན་བཅོས་རྩོམ་པ་ལ་དེ་ནི་ཕུན་སུམ་ཚོགས་པའི་རྒྱུ་གསུམ་དེ་ཚང་དགོས་ཡ་དེ། བསྟན་བཅོས་གང་བྱུང་མང་བྱུང་རྩོམ་བྱས་ནས་པའི་ཡི་གེ་འབྲི་ཤེས་ཚད་ཀྱི་པ་བྲིས་བྱས་ནས་མགོ་གཞུག་མེད་པ་དེ་འདྲ་དང་གང་བྱུང་མང་བྱུང་བྲིས་བྱས་པ་དེ་འདྲ་མ་ཡིན་པ། བསྟན་བཅོས་རྩོམ་བྱེད་རྩོམ་པར་བྱེད་པ་ལ་རྒྱུ་གསུམ་ཁྱད་ཆོས་གསུམ་ཚང་དགོས། ཚང་དགོས་ཡ་དེ་ག་རེ་རེད་ཟེར་ན། དང་པོ་དེ་ནི། ཤེས་བྱའི་རིག་པའི་གནས་ལྔ་ལ་མཁས་པ་ཞིག་དགོས་རོགས། མཁས་པ་མེད་ན་རྩོམ་ཐུབ་ཀྱི་མ་རེད་བ། དེ་དག་གི་དོན་ཉམས་སུ་ལེན་པའི་གནད། གདམས་པ་ཟེར་དུས་གནད་ཀྱི་གདམས་པ། དོན་དག་དེ་ཤེས་པ་ཅིག་དགོས། ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་དམ་པ་བར་མ་ཆད་པའི་བརྒྱུད་པའི་མན་ངག་དང་ལྡན་པ་ཅིག་དགོས། དེའི་སྟེང་དུ་དེ་ནི་ཡི་དམ་ལྷ་ཡི་ཞལ་གཟིགས་ནས་གསུང་གི་གནང་བ་ཐོབ་པ། དེ་འདྲ་ཅིག་དགོས་པ་རེད། དེ་དག་རེ་རེས་ཀྱང་གཞུང་རྩོམ་པར་ནུས་ན། གསུམ་ཀ་ཚང་ན་ཆེས་ཕུན་སུམ་ཚོགས་པར་འགྱུར་རོ་ཟེར། སློབ་དཔོན་ཆེན་པོ་འདི་ལ་ནི་གསུམ་ཀ་མངའ་བའོ་ཟེར། ད་ཁྱོད་ཀྱི་དཔལ་ལྡན་ཨ་ཏི་ཤ་ལྟ་བུ་ལ་ནི་དེ་གསུམ་ཀ་ཆ་ཚང་ཚང་བསྡད་པ་རེད། འོ་དེ། དེ་གསུམ་ཀ་ཚང་ན་ཕུན་སུམ་ཚོགས་པ་ཡིན་ཞེས་པ་རེད། སྔ་མ་སྔ་མ་ཡིན་ན་དེ་ནི་དཔེ་ཆ་རྩོམ་དུས་རྒྱ་གར་ཡིན་པ་ཡིན་ན་གང་བྱུང་མང་བྱུང་སྟོན་ཆོག་གི་ཡོད་མ་རེད། དཔེ་ཆ་རྩོམ་ནས་མི་གཅིག་གིས་དཔེ་ཆ་གཅིག་རྩོམ་སོང་ན་པཎྜི་ཏ་ཚང་མ་ལ་རུག་རུག་བྱས་ནས་ཚོགས་འདུ་རེ་བ་ཚོགས་ནས་རུག་ནས་ཨ་ནི་དཔེ་ཆ་དེ་གྲལ་མགོ་ནས་གཞུག་དེ་ལ་བཏང་དགོས་མ་རེད། ཁོས་འདི་གི་དེ་ནི་དཔེ་ཆ་གཅིག་རྩོམ་བཞག་ད་འདི་ལ་སྐྱོན་འདུག་པས་ནོར་འཁྲུལ་ག་རེ་འདུག་ཟེར་པཎྜི་ཏ་ཚང་མ་ལོག་གི་ཀློག་ནས་མར་བལྟ་ནས། ད་ནོར་འཁྲུལ་མེད་ན་ཁོ་ལ་གཟེངས་རྟགས། ནོར་འཁྲུལ་མི་འདུག་ཟེར། རྩོམ་པ་འདི་དཔེ་མི་སྲིད་པའི་བསྟན་པ་དང་འགྲོ་བ་ལ་དེ་ནི་ཕན་པ་རེད་ཤག་ཟེར་བྱས་ནས་གཟེངས་བསྟོད་བྱས། ད་ཁོས་རྩོམ་བཞག་པ་དེ་ལ་དེ་ནི་སྐྱོན་དང་དེ་ནི་ནོར་འཁྲུལ་ཡོད་པ་ཡིན་ན། དེ་ལ་སྐྱོན་དང་ཡོན་ཏན་ནོར་འཁྲུལ་འདུག་ཟེར་བྱས་ནས་ཁྱེད་སྔོན་མ་ལ་བརྟག་བྱས་ནས་ནི་གྲོལ་བཅུག་ཡོད། ད་དཔེ་ཆ་དེ་ཕན་མི་ཐོགས་པ་ཅིག་རྩོམ་བཞག་ཟེར། ད་འོ་དེ་འདྲ་དགོས་ཡོད། གང་བྱུང་མང་བྱུང་རྩོམ་ཕོད་ཀྱི་ཡོད་མ་རེད། འོ་དེ་འདི་འདྲ་བྱས། འོ་དེ་བྱས་ནས། དེ་ནས་གསུམ་པ་རྒྱུ་དེ་གསུམ་དང་ལྡན་པའི་རྒྱལ་བའི་དགོངས་པ་གཏན་ལ་འབེབས་ནུས་པ་བསྟན་པ་ལ་གསུམ་ནི། དང་པོ་ནི་དེ་ལ་ཡི་དམ་གྱི་རྗེས་སུ་བཟུང་བ་ནི། བསྟོད་པ་ལས། དཔལ་ལྡན་དགྱེས་པའི་རྡོ་རྗེ་དང་། དམ་ཚིག་བཀོད་པའི་རྒྱལ་པོ་དང་། དཔའ་བོ་འཇིག་རྟེན་དབང་ཕྱུག་དང་། ཇོ་མོ་རྗེ་བཙུན་སྒྲོལ་མ་སོགས། ཞལ་གཟིགས་སྣང་བ་ཐོབ་པས་ན། སྨོན་ལམ་ནམ་ཡང་མངོན་སུམ་དུ། ཟབ་པ་དང་ནི་རྒྱ་ཆེའོ། དམ་ཆོས་རྟག་ཏུ་སེམས་པ་ལགས། ཞེས་གསུངས་པ་ལྟར་རོ། འོ་དེ་འདྲའི་གི་དེ་ནི་སྣང་བ་དང་། དེ་ནི་སྣང་བ་དང་། འོ་དེ་འདྲའི་དགོས་ཀྱི་རེད། གཉིས་པ་བརྒྱུད་པ་བར་མ་ཆད་པའི་བརྒྱུད་ཚུལ་ནི། བླ་མ་བརྒྱུད་པ་ལ་ཐེག་པ་ཐུན་མོང་བ་དང་། ཐེག་པ་ཆེན་པོའི་བརྒྱུད་པ་གཉིས། དེ་ལ་ཕ་རོལ་ཏུ་ཕྱིན་པ་དང་གསང་སྔགས་གཉིས་ལས། དང་པོ་ལ་ལྟ་བའི་བརྒྱུད་པ་དང་སྤྱོད་པའི་བརྒྱུད་པ་གཉིས། ཕྱི་མ་ལ་བྱམས་པ་ཉིད་བརྒྱུད་པ་དང་འཇམ་དབྱངས་ཉིད་བརྒྱུད་པ་སྟེ་བརྒྱུད་པ་གསུམ། གསང་སྔགས་ལ་ཡང་བརྒྱུད་པ་གསུམ་ལྔ། བརྒྱུད་པ་ལུགས་ལྔ་དང་། གཞན་ཡང་གྲུབ་མཐའི་བརྒྱུད་པ་དང་བྱིན་རླབས་ཀྱི་བརྒྱུད་པ་དང་གདམས་པ་སྣ་ཚོགས་པའི་བརྒྱུད་པ་ལ་སོགས་པའི་བརྒྱུད་པ་དུ་མ་དང་ལྡན་ཞིང་དངོས་སུ་གསན་པའི་བླ་མ་ནི་བསྟོད་པ་ལས། རྟག་ཏུ་བསྟེན་པའི་བླ་མ་ནི་ཤིང་རྟ་པ་དང་གསེར་གླིང་པ། བཛྲ་བོ་དྷི་ཛྙཱ་ན་ཤྲཱི། བཛྲ་བོ་དྷི་ཛྙཱ་ན་ཤྲཱི། དངོས་གྲུབ་ཐོབ་པ་མང་པོ་དང་། ཁྱད་པར་དུ་ནི་ཀླུ་སྒྲུབ་ནི། གཅིག་ནས་གཅིག་ཏུ་བརྒྱུད་པ་ཡི། ཟབ་པ་དང་ནི་རྒྱ་ཆེ་བའི། གདམས་པ་རྒྱུད་ལ་མངའ་བ་ཡིན། ཞེས་གསུངས་པ་ལྟར་ཏེ། དངོས་གྲུབ་བརྙེས་པའི་བླ་མ་དེ་ནས་12ཡོད་པར་གྲགས་ཤིང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདམས་པ་ཞུ་ས་གི་བླ་མ་དེ་ནི་དངོས་གྲུབ་བརྙེས་པའི་བླ་མ་12ཡོད་རེད་ཟེར་ཏེ་གྲགས་ཤིང་གཞན་ཡང་མང་། གསུམ་པ་རིག་པའི་གནས་ལྔ་ལ་མཁས་པ་ནི་བཤད་ཟིན་ཏོ། དེའི་ཕྱིར་སློབ་དཔོན་འདིས་རྒྱལ་བའི་དགོངས་པ་ལེགས་པར་གཏན་ལ་འབེབས་པར་ནུས་སོ། ད་བྱེད་པ་སློབ་མའི་ཁྱད་པར་ལ་གཉིས་ནི། ད་དེ་བླ་མར་གྱུར་པ་བྱེད། དང་པོ་རྒྱ་གར་མངའ་རིས་བོད་གསུམ་གྱི་སློབ་མ་ནི། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་དེ་ནི་ཆེད་དུ་བྱ་བའི་གདུལ་བྱ་སློབ་མ་དེ་ལ། དེ་ནི་དང་པོ་དེ་ནི་རྒྱ་གར་བྱས་མངའ་རིས་བོད་གསུམ་གྱི་སློབ་མ་ནི། དེ་ལྟ་བུའི་སློབ་དཔོན་དེ་ལ་རྒྱ་གར་ཁ་ཆེ་ཨུ་རྒྱན་བལ་པོ་བོད་རྣམས་སློབ་མ་བསམ་གྱིས་མི་ཁྱབ་པ་ཞིག་ཡོད་ཀྱང་། ད་སློབ་མ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། ཡོད་པའི་ནང་ནས་གཙོ་བོ་ནི། ད་གཙོ་བོ་ཟེར་གྱི་ཡོད་རེད། གཙོ་བོ་མ་ཟེར། གཙོ་བོ་ནི་རྒྱ་གར་ན་ཇོ་བོ་དང་ཁྱད་པར་མཉམ་པའི་པཎྜི་ཏ་ཆེན་པོ་བེ་ཏོ་པ། དྷརྨ་ཨ་ཀ་ར། དྷརྨ་ཨ་ཀ་ར་མ་ཏི། ད་རྒྱ་གར་གྱི་སློབ་མ་རེད་ད། འོ་འདི་ནི་དབུ་མ་སེང་གེ་ས་ཡི་སྙིང་པོ་དེ་བཞི་བྱས། ཁ་ཅིག་བཤེས་གཉེན་གསང་བ་དང་ལྔར་བྱེད་དོ། རྒྱ་གར་ནང་དུ་ནི་ཁོ་རང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ། དེ་ནས་བླ་མ་དང་ཧ་ཅང་གི་རྟོགས་པ་མཉམ་པ། ནི་བསམ་གྱིས་མི་ཁྱབ་པའི་སློབ་མ། ད་སྤྱིར་བཏང་དེ་ལུང་པ་མང་པོ་ཡོད་པའི་ནང་ནས་ད་ཕན་ཐོགས་པ་རེད་བ་ད། མངའ་རིས་ནས་ད་བོད་ལ་ཡིན་པ་ཡིན་ན། མངའ་རིས་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར། ལོ་ཙཱ་རིན་ཆེན་བཟང་པོ་བྱས། ནག་ཚོའི་ལོ་ཙཱ་བ་བྱས། བླ་མ་བྱང་ཆུབ་འོད་བྱས། དེ་མངའ་རིས་ཡོད་པའི་དེ་ནས་སློབ་མ་བྱས། ད་མངའ་རིས་སློབ་མ་མང་པོ་ཡོད་རེད་བ། ཡིན་ན་ད་དེ་ཆེ་བ་བྱས། གཙང་ནས་ཨ་ནི་གར་དགེ་བ་དང་། འགོས་ཁུག་པ་ལེགས་མཛེས་ཟེར། ལྷོ་བྲག་ནས་ཕྱྭ་པ་ཁྲི་མཆོག་དང་དགེ་བ་སྐྱོང་། ཁམས་ནས་རྣལ་འབྱོར་པ་ཆེན་པོ་ཟེར། དེ་ནས་དགོན་པ་བ་ཤེས་རབ་རྡོ་རྗེ། ཕྱག་དར་སྟོན་པ། དབུས་ནས་དེ་ནས་རྔོག་དང་འབྲོམ། དབུས་ནས་ཁུ་རྔོག་འོ་ནས་ཁུ་སྟོན་བརྩོན་འགྲུས་ཡོད་པ་ཟེར་མཁན་ཅིག་བྱས། རྔོག་ལོ་ཙཱ་བ་བྱས། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར། འོ་ད་དེ་དབུས་ནས་ཡིན་པ་བྱུང་ངོ་ཟེར། ད་དེ་ག་རེ་རེད་ཟེར་ན་དེ་གི་དེ་ནི་ཇོ་བོ་རྗེ་གི་བསྟན་པ་སྤེལ་ནུས་མཁན། བསྟན་པ་ལ་དྲི་མ་མེད་པ་བྱས་ནས་ད་བླ་མའི་རྗེས་འཇུག་སློབ་མས་བསྐྱངས་ནས་ཨ་ནི་བསྟན་པ་སྤེལ་ནས་ནི་ས་དར་རྡོ་དར་བྱེད་ཐུབ་མཁན་གྱི་བསྟན་འགྲོ་ཕན་པའི་མཛད་རྗེས་དེ་ནས་བསམ་གྱིས་མི་ཁྱབ་པ་སྐྱོང་ཐུབ་མཁན་གྱི་ད་ནི་སློབ་མ་ཤ་སྟག་འོ་དེ་འདྲ་ཡིན་པ་རེད། འོ་དེ་ཡིན་པ་རེད། གཉེན་པོ་སློབ་མ་མཆོག་ནི་དེ་དག་གི་ནང་ནས་ཀྱང་བླ་མ་ཉིད་ཀྱི་ཕྲིན་ལས་རྒྱས་པར་བྱེད་པའི་བརྒྱུད་འཛིན་ཆེན་པོ་ནི། ཇི་ལྟར་བླ་མའི་ཕྲིན་ལས་རྒྱས་པར་བྱེད་ཐུབ་པའི་བརྒྱུད་འཛིན་ཆེན་པོ་ནི་སྒྲོན་མེའི་ལུང་བསྟན་པའི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་མཁན་དེ་ད་དངོས་གནས་དྲང་གནས་ཀྱི་བོད་ལ་ཡ་ང་རང་ཚོ་ལམ་ཁྲོམ་གྱི་དེ་ནས་བསྟན་པའི་བདག་པོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནས་བླ་མའི་མཛད་པའི་ཕྲིན་ལས་པ་རྒྱས་པ་བྱེད་ཐུབ་མཁན་བཀའ་གདམས་ཀྱི་མེས་པོ་བཀའ་གདམས་ཀྱི་བསྟན་པའི་བདག་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ནས་བྱས། འབྲོམ་སྟོན་རྒྱལ་བའི་འབྱུང་གནས། འདི་དག་ནི་མཛད་པ་པོའི་ཆེ་བ་མདོར་བསྡུས་པ་སྟེ། དེ་ཡིན་གཅིག་གི་དེ་ནི་མཛད་པ་པོའི་ཆེ་བ་མདོར་བསྡུས་པ་སྟེ་རྒྱས་པ་ནི་རྣམ་ཐར་གྱི་ཡི་གེ་ཆེན་པོ་རྣམས་སུ་ཤེས་པར་བྱའོ། ད་མཛད་པ་དང་རྣམ་ཐར་རྒྱས་པ་དེ་ཚོ་ཡོད་རེད་བ། ཇོ་བོའི་རྣམ་ཐར་རྒྱས་པ་ལ་སོགས་པ་དེ་ཚོ་བཀའ་གདམས་དེ་ནས་ཕ་གཅིག་བུ་གཅིག་ལ་སོགས་པ་དེ་ཚོ་ནང་ནས་ད་ནི་རྒྱས་ཤིང་རྒྱས་པ་གསལ་པོ་ཡོད་རེད། འོ་ད་དེ་བྱས། གཉིས་པ་ཆོས་ཀྱི་ཆེ་བ་བསྟན་པ་ལ་ཞེས། ད་ད་གིན་དེ་ག་རེ་རེད་ཟེར་ན། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ནས་ས་བཅད་དང་པོ་ཁོ་རང་ནས་འདུག་བ། ཆོས་འདི་བཤད་ཡ་དེ་ཁུངས་ག་འདྲ་ཅིག་ཡོད་རེད། ཁུངས་བཙུན་པ་ཟེར་ཁུངས་རྣམ་པར་དག་པ་ཡིན་པས་དེ་མཛད་པ་པོའི་ཨ་ནི་ཆེ་བ་དེ་ཟེར་དུས་ཡོན་ཏན་རེད། དེ་མཛད་པ་པོའི་སྐྱེས་བུ་དམ་པ་དེ་ལ་ཡོན་ཏན་ག་འདྲ་ཅིག་ཡོད་རེད། རྟོགས་པའི་ཡོན་ཏན་ག་འདྲ་ཡོད་རེད། ལུང་གི་ཡོན་ཏན་ག་འདྲ་ཡོད་རེད། ཁོའི་མཛད་པ་ག་འདྲ་ཅིག་ཡོད་རེད་ཟེར་ཡ་དེ་ཤེས་པ་ཅིག་དེ་ཤེས་སོང་ན་འོ་ད་དེ་ལྟ་བུའི་བླ་མ་དེ་དངོས་གནས་དྲང་གནས་ཀྱི་བསྟན་པའི་བདག་པོ་ཧ་ལས་པ་ཅིག་ད་དེ་གི་ཆོས་དེ་ལ་དེ་ནི་དྲི་མ་དེ་ནི་རེད་བ། ད་དེ་གི་ཆོས་དེ་ལ་དེ་ནི་ག་འདྲ་ཅིག་ཡོད་པའི་དེ་ལ་ཆོས་ཀྱི་ཆེ་བ་ཟེར། གཉིས་པ་ཆོས་ཀྱི་ཆེ་བ་བསྟན་པ་ལ་གསུམ་ལས། དང་པོ་ཆོས་ངོས་བཟུང་བ་ནི། ཆོས་ནི་གདམས་ངག་འདི་ཡི་གཞུང་། བྱང་ཆུབ་ལམ་གྱི་སྒྲོན་མའོ་ཟེར། ད་ང་རང་ཚོ་གི་ཆོས་ཉན་བཤད་བྱེད་ཡག་གི་ཆོས་དེ་བྱང་ཆུབ་ལམ་གྱི་སྒྲོན་མའི་མན་ངག་རྩ་བ་བྱང་ཆུབ་ལམ་གྱི་སྒྲོན་མ་ཅིག་དེ་ཡི་མན་ངག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་བཞག་པའི་ལམ་སྒྲོན་འདི་ཡིན་པ་རེད། ད་ཆོས་ཆོས་ཟེར་ཏེ་ང་རང་ཚོ་ཆོས་ཆོས་ཟེར་ཡག་དང་ཆོས་ལ་དགའ་ཆོས་ཉམས་སུ་བླངས་ཟེར་ཆོས་དེ་ག་རེ་རེད་ཟེར་ན། ཆོས་ཟེར་ཡག་དེ་སེམས་ལ་འཇགས་དགོས་ཀྱི་འདུག་ཨ། སེམས་རྒྱུད་ཆོས་སུ་བཏང་ཐུབ་ཡག་ཆོས་པ་ཟེར། སེམས་རྒྱུད་ཆོས་པ་ཟེར་ཡག་དེ་སེམས་དེ་བསྒྱུར་བཅོས་རྒྱག་ཐུབ་ཡག་དེ་ལ་ཆོས་ཟེར། སྤྱིར་བཏང་ང་རང་གི་ཆོས་དེ་ལ་རང་གི་ངོ་བོ་འཛིན་པ་ཟེར་གི་རེད། རང་གི་ངོ་བོ་འཛིན་པ་ཟེར་ཆོས་དེ་ལ་བྱེད་ཀྱི་ཡིན་ན་ཆོས་དེ་ལ་སྐྱེས་བུ་གསུམ་བྱས། སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་ཟེར། དེ་ནི་ཐེག་པ་ཡིན་ཐེག་པ་ཆུང་ངུ་བྱས་ཐེག་པ་འབྲིང་ཐེག་པ་ཆེན་པོ་ཟེར་བྱས་ནས། ཐེག་པ་ཆུང་ངུ་གི་ཆོས། ཆེན་པོའི་ཆོས། ཐེག་པ་འབྲིང་གི་ཆོས་ཟེར། གང་ལྟར་ཀྱང་ང་རང་ཚོ་ངན་སོང་ལ་ཡ་འཛིན་པ་བྱེད་པ། ད་ནི་འཁོར་བ་ལ་འཛིན་པ་བྱེད་པ། འོ་ད་དེ་སྲིད་ཞིའི་མཐའ་དེ་དེ་ནི་ལྷུང་འགྲོ་གི་འདུག་ན་སྲིད་ཞིའི་མཐའ་དེ་ཡ་འདྲེན་པར་བྱེད་པ་འཛིན་པར་བྱེད་པ་དེ་ལ་རང་གི་ངོ་བོ་འཛིན་པ། ད་ལྟ་ཡིན་གྱི་ག་རེ་གསུང་གི་ཡོད་རེད་ཟེར་ན་རང་གི་སེམས་ཆོས་པར་བྱེད་པ་དེ་ལ་ཆོས། རང་གི་སེམས་ཆོས་པ་ཟེར་དུས་ཆོས་དེ་ཉམས་སུ་བླངས་ནས་སེམས་ལ་ཕན། སེམས་དེ་མ་རུངས་པའི་ཡོད་པ་དེ་ཕར་བསྒྱུར་བཅོས་བརྒྱབ་ནས་ཕར་བཅོས་ནས་སེམས་དེ་རྣམ་པར་དག་པ་ཅིག་གི་ངོ་བོ་ལ་ཡར་འགྲོ་ཐུབ་ཡས་ཀྱི་ཉམས་སུ་ལེན་བྱ་དེ་ལ་ཆོས་ཟེར་དེ་ད་ཆོས་ཟེར་དེ་རེད། དེ་སོང་ཨ་ད་ཆོས་དེ་ངོ་བོ་ཤེས་དགོས་རེད། ཆོས་ཟེར་ནས་ང་རང་ཚོ་རྟག་པར་རེ་ཞིག་ཆོས་བྱེད་ཆོས་ཉམས་སུ་བླང་ཆོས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 ་ཟེར་ནས། སངས་རྒྱས་ལ་ཕྱག་འཚལ། ཆོས་ལ་ཕྱག་འཚལ། ཕྱག་འཚལ། ཆོས་ཟེར་ཡིན་ན་ག་རེ་རེད་ཟེར་ན་ཆོས་དེ་འོ་དེ་རེད། སེམས་རྒྱུད་ཆོས་པ། སེམས་རྒྱུད་ཆོས་པ་ཟེར་ཏེ་སེམས་དེ་རྒྱུད་ཆུ་རྒྱག་དགོས་རེད་ད། སེམས་ཀྱི་རྒྱུད་ཆུ་རྒྱག་ནས་སེམས་དེ་སྐམ་པོ་ཞེ་པོ་ཅིག་ཡིན་པ་དེ་ཕར་རློན་པ་བཟོ་ཐུབ་ཀྱི་དེ་རེད། རློན་པ། རློན་ཤིག་ཤིག་སོང་ན་ག་རེ་ཡིན་ན་དེ་བཟོ་ཆོག་ཆོག་རེད་ཤོད་དང་། པར་རུ་ཅིག་ཡིན་ན་ཡང་པར་རློན་པ་ཡིན་ན་ག་རེ་ཡིན་ན་བཟོ་ཆོག་ཆོག་རེད་བ། གཏོར་མ་ལ། དེ་སྐམ་པོ་ཆགས་སོང་ན་དེ་བཟོ་ཡ་མི་འདུག་བ་ཁོ་ལ། འོ་ན་དེ་ཡིན་པ་རེད། དེ་སོང་ཙང་ཆོས་ཟེར་ནས་ཕྱིན་པ་བྱས་ནས་སེམས་རྒྱུད་ལ་འདུ་ཐུབ་ཡ། ད་ང་རང་ཚོའི་སེམས་དེ་ཀོ་བ་སྐམ་པོ་ནང་ལྟར་རེད་སོང་རེད། དེ་ཨ་ནི་བྱང་ཆུབ་ལམ་རིམ་གྱི་འདི་གིས་འདུ་ཐུབ་ཀྱི་རེད་ཟེར། ད་ལམ་རིམ་འདིས་ཐོབ་མ་ཐུབ་པའི་སེམས་ཤིག་ཡོད་ན་ད་འདུ་ཐུབ་ངེས་ཀྱི་དེ་ནི་རེ་བ་ཆེ་ཡོད་མ་རེད་ཟེར། ད་འདུ་ཐུབ་མ་རེད་ཟེར། ད་སངས་རྒྱས་གྲངས་མེད་བྱོན་པས་མ་ཐུབ་ཡིན་ཟེར་ནས་ད་དངོས་གནས་དྲང་གནས་དེ་ནི་ཆགས་འགྲོ་གི་ཡོད་རེད་ཟེར་ད། དེ་ནི་མ་ཆོས་བྱེད་བྱེད་བྱེད་གང་ཟག་ཅིག་ཆོས་ཀྱི་བྲེལ་འགྲོ་གི་འདུག་ཨ། བྲེལ་འགྲོ་ཡིན་ཙང་ཆོས་བྲེལ་ཆོས་ཀྱིས་མི་ཐུབ་ཟེར་ནས་གསུངས་གསུངས་གསུངས་འདུག་པ། མར་ལྐོག་མར་གྱིས་མི་ཐུབ་ཟེར། མར་ལྐོག་ཟེར་གྱི་ཡོད་པ། གསར་པ་ཚོ་གིས་གསུང་གི་མ་རེད། མར་ལྐོག་ཟེར་ཡ་དེ་མར་གྲོད་པ་ནང་ལོགས་ལ་དེ་ནི་མར་བླུགས་བཞག་པ། མར་བླུགས་བཞག་དེ་ཕྱི་དེ་ནང་ལོགས་མར་དེ་བླུགས་བཞག་ཙང་མར་གྱིས་ཕར་ཟིན་ནས་གྲོད་པ་དེ་སྐམ་པོ་ཆགས་ནས་ད་ཁོ་ལ་ཆུ་ག་ཚོད་མང་དང་མང་ཡས་ཡོད་མ་རེད་ད། མེད་ན་ནི་མར་ག་ཚོད་བྱུགས་པ་ཡིན་ན་ཡང་མཉེན་པོ་ཆགས་ཐུབ་མ་རེད། གཞན་དག་པགས་པ་དང་ཀོ་བ་ག་འདྲ་ཞིག་ཡིན་ན་མར་བྱུགས་ནས་ཁོ་མཉེན་པོ་བཟོ་ཐུབ་ཀྱི་རེད་ད། མར་བྱུགས་ནས་མཉེ་ཐུབ་ཀྱི་ཡོད། ད་མར་རྐྱང་རྐྱང་བཅུག་བཞག་ཡ་དེ་དེ་ནས་གྲོད་པ་དེ་མར་ག་ཚོད་བྱུགས་ན་ཁོ་མཉེ་ཐུབ་ཀྱི་མ་རེད། མར་ལྐོག་མར་གྱིས་མི་ཐུབ་ཟེར་གྱི་རེད། མར་ལྐོག་པ་དེ་མར་གྱིས་ཐུབ་ཀྱི་མ་རེད། ཨ་ནི་ཆོས་བྲེལ་ཟེར་ཆོས་ཀྱིས་མི་ཐུབ་ཟེར། ཆོས་བྲེལ་སོང་ན་ད་དངོས་གནས་དྲང་གནས་པའི་མདོ་གི་ཆོས་བཤད་ན་འདྲ་སྔགས་ཀྱི་ཆོས་བཤད་ན་ག་ཚོད་ཅིག་རྩ་ཆེན་པོ་དང་དེ་ནས་བྱིན་རླབས་ཆེན་པོ་ག་ཚོད་བཤད་པ་ཡིན་ན་ཡང་དཔེ་མཁྲེགས་པོ་མཁྲེགས་པོ་མཁྲེགས་རྐྱང་ཅིག་བསྡད་བྱས་ནས་དགའ་རྒྱུ་སྡུག་རྒྱུ་ཁྱོན་ནས་མེད་ཟེར་ན། དགའ་རྒྱུ་སྡུག་རྒྱུ་མེད་པ་དེ་འདྲ་ཅིག་ཡིན་སོང་ན་བྲེལ་སོང་ན་ཆོས་བྲེལ་འོ་ད། དེ་ཡིན་ཙང་ད་ཉམས་སྣང་མེད་པ་ཟེར་གྱི་ཡོད་པ་དང་ཉམས་སྣང་མེད་པ་ཅིག་ཆགས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ངས་ཞུ་དགོས་ཡ་དེ་ད་ལྟ་ཆོས་ནས་གདམས་ངག་འདིའི་གཞུང་ཟེར་ཏེ་ཆོས་ཟེར་ཏེ་ང་འདི་དྲན་པ་ཡིན། ཆོས་ཟེར་ཡ་དེ་དེ་ངོ་ཅིག་མ་འཕྲོད་པ་ཡིན་ན་ང་ཚོའི་ཆོས་ཟེར་ཡ་དེ་མ་མཐའ་ས་ཡིན་ན་མིས་དྲི་བ་ཅིག་བཀོད་ཡོང་དུས་ཆོས་ཟེར་དེ་ག་རེ་རེད་ཟེར་སོང་ན་དེ་ཆོས་ཟེར་དེ་ད་ཡི་གེ་མ་ཤེས་པ་ཡིན་ན་ནི་མ་ཤེས་མཁན་ཡིན་ན་ཆོས་བསམ་ཆོས་གོ་དེ་ཆོས་དེ་ད་ག་འདྲ་བྱེད་ན་ང་ཆོས་ཆོས་ལ་བྱེད་ཡ་དེ་མེད་འགྲོ་ཟེར། ཆོས་ཟེར་དེ་ཡི་གེ་ཤེས་མཁན་ཡིན་ན་ཆ་ན་ཆོས་ས་ཆོས་དེ་ལམ་སང་བཞག་གི་ཁོ་རེད་ཟེར་དེ་བཞག་ཡ་བཅད་མི་འདུག་ཨ། ཆོས་ཟེར་དགོས་པ། ད་ང་ཚོས་ཉམས་ལེན་བྱེད་ཡག་གི་ཆོས་དེ་ག་རེ་རེད་ཟེར་ན། བྱང་ཆུབ་ལམ་གྱི་རྒྱུ་རེད། རྩ་བར་གྱུར་པའི་གི་བྱང་ཆུབ་ལམ་གྱི་རིམ་པ། འོ་འདི་གིས་ནི་སེམས་དེ་འདུལ་ཐུབ་པ་རེད། ད་ཆོས་དེ་ལྟར། བསྙེན་པ་ཡོངས་སུ་རྫོགས་པ་དང་ལག་ཏུ་བླང་བདེ་བ་དང་ཟེར། ད་ད་གིན་ཡི་གེ་ཁྱད་ཆོས་བཞི་དང་བྱང་ཆུབ་ལམ་གྱི་རིམ་པ་དེ་ལ་ཆེ་བ་བཞི་དང་ཁྱད་ཆོས་གསུམ་ཟེར། ཆེ་བ་བཞི་ཟེར་བསྟན་པ་ཐམས་ཅད་འགག་མེད་དུ་སྟོན་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་བྱེད་པའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགག་ཏུ་སྟོན་པའི་ཆེ་བ་ཟེར་ནས་བྱང་ཆུབ་ལམ་གྱི་རིམ་པ་འདི་ལ་དམིགས་བསལ་གྱི་ཆེ་བ་བཞི། ཆེ་བ་ཟེར་ན་ཡོན་ཏན་ཁོ་ལ་ཕན་ཐོགས་རིག་པ་ཡོན་ཏན་འདྲ་བོ་བཞི་ཡོད་པ་ཟེར་ན། འདི་ལྟ་བུ་བྱང་ཆུབ་ལམ་གྱི་རིམ་པ་འདི་ཉམས་སུ་བླང་གི་ཡིན་ན་བསྟན་པ་ཐམས་ཅད་འགལ་བ་མེད་པར་རྟོགས་ཐུབ་ཀྱི་རེད། འགལ་བ་མེད་པ་ཟེར་ཡོང་དུས་གང་ན་སངས་རྒྱས་ཀྱི་གསུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་གསུང་དེ་གའི་ཚང་མ་ལུགས་པས་གཅིག་ཏུ་བསྒྲིལ་ནས་ཉམས་སུ་བླང་ཆོག་པ་དེ་ཤེས་ཡོང་གི་རེད། ཤེས་ཡོང་གི་རེད། དེ་མེད་པ་ཡིན་ན་ང་རང་ཚོས་འདིའི་ཆོས་དེ་སངས་རྒྱས་གསུངས་པ་དེ་བཟང་བ་རེད། འདི་དེ་ངན་པ་རེད། འདི་དེ་ཁོའི་ཆོས་རེད། འདི་དེ་ངའི་ཆོས་རེད་ཟེར་བྱས་ནས་གཅིག་ཏུ་སྒྲིལ་ཐུབ་ཡོད་མ་རེད། གཅིག་ཏུ་སྒྲིལ་ཐུབ་ཡོད་མ་རེད། དེ་བསྟན་པ་འགལ་མེད་དུ་མ་རྟོགས་རེད། བྱས་ཙང་བྱང་ཆུབ་ལམ་རིམ་ཉམས་ལེན་བྱས་པ་ཡིན་ན་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཐུབ་ཡ། འགལ་བ་མེད་པ་ཟེར་དུས་གང་ན། གང་ཡིན་ན་དེ་ལ་ཉམས་སུ་ལེན་འདི་ནི་བཤེས་གཉེན་བསྟེན་ཚུལ་ནས་སངས་རྒྱས་གོ་འཕང་ཐོབ་པ་བར་དུ་ཡིན་པའི་ལམ་གྱི་ཉམས་ལེན་བྱས་གྲོགས་སུ་ལས་པ་བཏང་ཐུབ་ཡ། གྲོགས་སུ་བཏང་ཐུབ་ཡ་ཅིག་ཡོང་གི་ཡོད་པ་རེད། དེ་ཟེར་དུས་གང་ན་ཆོས་ཐམས་ཅད་ཚུར་ལྷུག་ལྷུག་བྱས་ནས་ཕར་ཀྲི་ཀྲི་བཏང་བྱས་ཏེ་བཞག་པའི་ཟེར་གྱི་ཡོད་མ་རེད། ད་དེ་ཟེར་གྱི་ཡོད་མ་རེད། ཉམས་ལེན་དེ་གང་ཐུབ་ཁ་ཐུག་ལ་ག་པ་ཡིན་ན་བཅར་ཐུབ་ཡ། སངས་རྒྱས་ཀྱི་གསུང་ལ་ནི་ཡག་སྡུག་མེད་པ། འོ་དེ་འདྲ་དེ་ཤེས་ཐུབ་ཀྱི་ཡོད་རེད་ཟེར། དེ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར། ད་དེ་ནས་གསུང་རབ་མ་ལུས་གདམས་ངག་ཏུ་བྱ་བའི་ཟེར་དུས་གང་ནས་སངས་རྒྱས་ཀྱི་གསུང་རབ་ག་པ་ཅིག་ཡིན་པ་ཡིན་ན་ཡང་བྱང་ཆུབ་ལམ་རིམ་ཡང་ཏོག་ཙམ་ཉམས་ལེན་བྱེད་ཐུབ་མཁན་མི་གཅིག་གིས་ཕྱི་ལོགས་དེ་པ་ཅིག་ནས་ཤོག་ཚག་ཅིག་རག་སོང་ན་ཡང་ཤོག་ཚག་དེ་ག་ལ་ཡི་གེ་ཚིག་གཅིག་གཉིས་ཅིག་མཐོང་སོང་ན་འོ་དེ་ཡང་ནི་ལམ་རིམ་གྱི་ཉམས་ལེན་འདི་ཁ་ཐུག་ཏུ་སྦྱར། གོ་བ་དེ་འདི་ཁ་ཐུག་སྦྱར་ཆོག་ས་རེད་བསམ་པ་ཅིག་འོ་ཡོད་ཀྱི་རེད། དཔེར་ན་ལམ་རིམ་ནང་ཚགས་པར་ནང་གི་ཤོག་སྐྱ་ཅིག་རག་ན་ཡང་ དེ་ནས་ཉམས་ལེན་ག་གི་ཁ་ཐུག་བྱ་དགོས་འདུག་བསམ་པ་ཞིག་གོ་ཐུབ་པ་རེད། གོ་ཐུབ་པ་རེད་བྱས། དཔེར་ན་ང་རང་ཚོ་དཔེ་ཆ་ལྟ་མཁན་ཡིན་པ་ཡིན་ན་ཡང་ཨ་ནི་བས་སེམས་བསྐྱེད་ཁ་ཐུག་ཡིན་ན་འདི་ག་པར་བྱ་དགོས་ཀྱི་རེད་ཟེར་ན། འོ་ད་བྱང་ཆུབ་ཀྱི་སེམས་སྨོན་འཇུག་བྱང་ཆུབ་སེམས་བསྐྱེད་ལ་རྒྱུ་འབྲས་མན་ངག་བདུན་གྱི་ཁ་ཐུག་ཉམས་ལེན་ཏག་ཏག་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་ཟེར་ཡང་ཐོས་པ་ནི་འོ་དེ་ལམ་སྒྲོན་གྱི་ཉམས་ལེན་འདི་ཁ་ཐུག་ལ་བྱ་དགོས་བསམ་བསམ་ན། འོ་དེ་འདྲས་རེད་པས་གཞུང་དང་གོང་འོག་བསྒྲིལ་ནས་ཉམས་ལེན་གྱི་སྒང་ལ་བཏང་ཐུབ་ཡས་ཅིག་ཆགས་ཡོད་པ་རེད། སེམས་ཀྱི་གཏིང་དུ་མར་བབས་ཐུབ་ཡས་ཅིག་འོ་ཡ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གསུང་རབ་མ་ལུས་གདམས་ངག་གི་ཆར་གྱིས་འཆི་བ་མེད། དེ་བྱང་ཆུབ་ལམ་སྒྲོན་ལ་མ་གཏོགས་ཡོད་མ་རེད་ཅིག་རྒྱུད་ཆེན་གསང་བ་འདུས་པ་ལ་ཡང་དེ་མེད། བྱས་ཙང་དེ་འདྲ་ཡིན་པ་དེ་ཡོད་མ་རེད། དེ་ནི་བྱང་ཆུབ་ལམ་གྱི་རིམ་པ་ཁོ་ན་ལ་ཡོད་རེད། དེ་ནས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་བྱ་བ་ཟེར་ནས་སངས་རྒྱས་ཀྱི་དགོངས་པ་དེ་གང་ཡིན་པ་དེ་དབུ་མ་མཐར་ཐུག་གི་ལྟ་བ་མཐར་ཐུག་པ་དེ་བདེ་བླག་ཏུ་རྙེད་ཐུབ་པ་དེ་བྱང་ཆུབ་ལམ་རིམ་ཉམས་ལེན་བྱེད་ཀྱི་ཡིན་ན་རྙེད་ཐུབ་ཀྱི་རེད། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་གི་རེད་ཟེར།